ཚོགས་པ་ཡི་ནང་བཞུགས་ཡོད་མཁན་ནི་ཚོགས་མི། ད་སྤྱི་བཏང་ནས་ཨི་འཛམ་བུ་གླིང་ཆེན་མོའི་ཀ་ད་འགྲོ་བ་རིགས་མ་ནས་མང་པོ་ཞིག་ང་དང་མཐོང་གི་ཡོད་དེ་ནོ། དེ་ཀུན་ཚང་མས་རང་རང་སྐྱིད་པོ་ཞིག་ཡོང་ན། དེ་ནས་ད་ཚང་མའི་སེམས་ནང་ད་ཅིག་ང་རང་སྐྱིད་པོ་ཞིག་ཡོང་ན། ང་རང་བདེ་བ་ཞིག་ཡོང་ན། དེ་ནས་ང་རང་བཀྲ་ཤིས་པ་ཞིག་ཡོང་ན། དེ་ནས་ང་རང་དཔེ་ཅི་ཚང་མ་ཅིག་ང་རང་ཅིག་རྒྱལ་ལ་ཞིག་དང་དེ་ཟུག་ཞིག་ཡོང་ན་བསམ་པའི་བསམ་པ་འཁུར་མཁན། སྤྱི་བཏང་ནས་སེམས་ཅན་འཛམ་གླིང་ཡི་ཀ་སེམས་ཅན་མང་ཆེ་ཞིག་དེ་ཟུག་ཞིག་ཡིན་ནོ། ད་དེ་འཕྲོ་ནས་སེམས་ཅན་ཧ་ལས་པའི་ཉུང་ཉུང་ཞིག་དེ་ཟུག་ཞིག་ཡོད་དོ་ནོ། ག་སེམས་ཅན་གུན་ནས་ཡ་ག་འགྲོ་བ་གུན་ནས། ཡང་ན་ག་མི་གུན་ནས། དེ་ནས་རང་སྐྱིད་པོ་དང་རང་བདེ་བ་དང་རང་ཅི་གཏོང་ཞིག་བསམ་མཁན་པོ་ཨ་ཟ་མ་བོ་རེད། དེ་ནས་ད་གཞན་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་ན་བསམ་པའི་དུས་རྟག་ཏུ་ཡང་སྨོན་ལམ་རྒྱབ་པ་མཛད་མཁན། གཞན་སེམས་ཅན་ཐམས་ཅད་ལ་ཡ་ཅིག་ཕན་པ་འབྱུང་ན་བསམ་པའི་བསམ་པ་དུས་རྟག་ཏུ་ཡོད་མཁན། དེའོ་མ་ནི་ལ་ཡང་གཞན་སེམས་ཅན་ཚང་མ་ལ་ཡ་ཅིག་བཀྲ་ཤིས་པ་ཞིག་ཡོང་ན། དེ་ཙམ་མ་ནི་ལ་ཅིག་ང་དང་འཕྲལ་སེལ་འཕྲལ་སེལ་གྱི་ང་དང་ཉི་མ་ཉི་མའི་སྐྱིད་པོ་ནང་བཀྲ་ཤིས་པ་དང་བདེ་བ་གཅིག་པོ་ཐུག་ས་མ་ས་ལ་གཞན་སེམས་ཅན་ཐམས་ཅད་ཡ་གཏན་གྱི་བདེ་བ་ཞིག་ཐོབ་ན་འཁོར་བ་ནས་ཕར་ཐར་ན་བསམ་པའི་བསམ་པ་ཞིག་ཡོད་དོ་ནོ། དེའི་ནང་ནས་ཡང་དེ་ནི་ང་དང་སེམས་ཅན་མ་ནི་མང་པོ་ཞིག་གི་ནང་ད་དེ་གཞན་སེམས་ཅན་ཐམས་ཅད་འཁོར་བ་ནས་ང་དང་ཐར་བཅུག་ན་བསམ་པའི་བསམ་པ་ཞིག་དེ་ཚོ་འཁུར་མཁན་ཡོད་དོ་ནོ། དེའི་ཕི་ཡ་དེ་ནི་ང་དང་ཅིག་ཟ་མ་གཅིག་པོ་མ་ནི་ལ་དེའི་ཕི་ཡ་དཔེ་རང་རང་སངས་རྒྱས་སི་གོ་འཕང་ཞིག་མེད་ཁ་མེད་ཅིག་ཐོབ་བཅུག་ན་ལ་བསམ་བསམ་སྟེ་དེ་ནི་དེའི་ཐོག་ཡ་ཅིག་ཐེག་པ་ཆེན་པོའི་ཆོས་ཐོས་པ་མཛད་མཁན་བསམ་པ་མཛད་མཁན་ད་ག་ནང་བཞིན་གྱི་སྒོམ་པ་མཛད་མཁན། དེ་བའང་དེ་ནི་རྒྱལ་སྲས་ཆེན་པོ་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་དེའི་སྒོ་ནས་ཡ་ཅིག་ཐོས་པ་མཛད་བསམ་པ་མཛད་དེ་ནི་ཡང་སེམས་ལ་ཡ་སྒོམ་མེད་ཅིག་གི་དེ་ཆོ་ག་ཡ་ཅིག་བརྩོན་འགྲུས་མཛད་མཁན་ཚང་མ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་ཏེ་བཀྲ་ཤིས་བདེ་ལེགས་ཞུ་ཅེས་ཡིན། ད་དེ་རིང་ང་དང་བཤད་ཅེས་པོ་ཁྱེར་རེ་ན། ད་རྒྱལ་སྲས་ལག་ལེན་སོ་བདུན་ནང་ནས་ད་དེ་ང་དང་ཡང་མདང་ནས་མདང་ནས་བཤད་ཚར་མཁན་པོ་མི་ལས་ཅི་སེ་ཕི་ཡ་མདོར་བསྡུས་ཅིག་ང་དང་ཁ་ཐོག་ཁ་ཐོག་ནས་མིང་པོ་ཙམ་ཞིག་ཞུ་ན། ང་དང་དང་པོ་རྒྱ་གར་སྐད་དེ་ན་མཆོད་པར་བརྗོད་པ་བོ་ཚར་ཏེ། ད་ཕྱག་འཚལ་བ་བོ་ཚར་ཏེ་ཨེ་ནི་བོད་སྐད་དེ་ན་ཕྱག་ཕུལ་ཕྱག་འཚལ་བ་བོ་ཤོ་ལོ་ཀ་གཅིག་སོང་ང་ལེ། དེ་སྟེང་ནས་ང་དང་ཅི་སོང་ཞུ་ན། ཨེ་ནི་བརྩམ་པར་དམ་བཅའ་བ་ནི་ཨི་ཟུག་ཞིག་བརྩམ་ཅེས་ཡིན་ཟེར་མཁན་པོའི་ཐོག་གཅིག་སོང་ང་ལེ། དེ་ཨི་ཟུག་བརྩམ་ཅེས་ཟེར་མཁན་པོའི་ནང་ནས་ང་དང་སངས་རྒྱས་སི་གོ་འཕང་ཐོབ་པ་ལ་ཡ་ང་དང་དམ་ཆོས་ཤིག་སྒྲུབ་དགོས་ཟེར་ནོ། དམ་ཆོས་པོ་ང་དང་སྒྲུབ་པ་ལ་ཡང་ན་ཉམས་ལེན་མཛད་ད་ལ་དེ་བོ་ལ་ང་དང་ཉམས་ལེན་མཛད་ཅེས་པོ་ཤེས་དགོས་ཟེར་ནོ། སོང་པ་སང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ཉམས་ལེན་པོ་ང་དང་ཤད་ད་ཟེར་མཁན་ནི་ང་དང་ཤོ་ལོ་ཀ་གཅིག་ཀ་བོ་བརྩམ་པར་དམ་བཅའ་ནང་འབྲེལ་ཏེ་སོང་ང་ལེ། དེ་ནས་དེ་བའི་སྟེང་སྒོ་ནས་ང་དང་ཅི་སོང་ཞུ་ན་མཉམ་པོ་དེ་ནས་ཉེ་དཀའ་བ་ཟེར་ན་དཔེ་ཐོབ་ཅེས་ལ་དཀགས་པོ་ཡོད་མཁན་ནི་ཟླ་བ་བརྒྱད་དང་སྦྱོར་བ་10་དཔེ་ཚང་མ་ཚང་ཟེར་མཁན་ནི། དེ་ཙོགས་སེ་མི་ལུས་རིན་པོ་ཆེ་ཐོབ་མཁན་པོ་བཀོད་ལ་མ་ནི་ང་དང་ཉི་མ་མཚན་ཚང་མ་ཅིག་ང་དང་ཐོས་པ་དང་བསམ་པ་ང་དང་སྒོ་ནས་ཐོས་པ་བསམ་པ་སྒོམ་པ་གསུམ་གྱི་སྒོ་ནས་ང་དང་བྱང་ཆུབ་སེམས་དཔའ་སྒོ་ནས་ཉམས་ལེན་མཛད་ད་ནོ། ཁྱེད་ཅག་ད་ང་དང་ཚང་མ་ཡང་དེ་ཚོ་གི་ཉམས་ལེན་མཛད་དགོས་ཟེར་ནོ་ཟེར་མཁན་པོ་ཚར་ལེ། ད་དེ་བའི་ཀ་ནས་ཐོས་བསམ་སྒོམ་ག་ས་ཐོས་བསམ་ཉན་བསམ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཞུ་མཁན་པོས་སྤྱི་བཏང་ནས་ཡང་ང་དང་ཅིག་ཉམས་ལེན་ཚང་མ་ཞིག་རྡོག་སྒྲིལ་ཏེ་གསུང་མཁན་ཅིག་ཙོགས་ཤིག་ཡིན་ནོ། ད་དེ་བོ་ཐོས་བསམ་སྒོམ་གསུམ་མཛད་ཅེས་པོ་རྒྱལ་སྲས་ལག་ལེན་ཡིན་ན་ད་ཐོས་པ་ག་ཟུག་མཛད་དགོས་ས། སྒོམ་པ་ག་ཟུག་མཛད་དགོས་ས། བསམ་པ་ག་ཟུག་མཛད་དགོས་ས། དེ་བོ་ཚང་མ་ཅིག་ཡང་ཁོ་རང་ཅིག་བཀྲོལ་ཏེ་ཅིག་འདུག་ག་ལེ། ང་དང་ཞུ་བ་ནང་མཉམ་པོ་དེ་ཡོག་པ་ང་དང་ཅི་སོང་ཟེར་ན། ཡིན་ན་ང་དང་ཕ་ཡུལ་སྤང་དགོས་ས་ནོ་ཞུ་མཁན་པོ་འདུག་ག་ལེ། ང་དང་ཁྱིམ་ནང་ཙམ་ཐུབ་ང་དང་ཅིག་སོ་སོ་ཞིག་བཞུགས་དགོས་ས་ནོ་ཞུ་མཁན་པོ་ཚར། ཅེས་ཞུ་ན་ང་དང་ཁྱིམ་ནང་མཉམ་པོ་འདུག་ག་ནང་མཉམ་པོ་ང་དང་འདོད་ཆགས་ཞེ་སྡང་གཏི་མུག་ཤུགས་ཆེན་མོ་སྐྱེ་ནོ་སོང་པ་སང་ཁྱིམ་ནང་སོ་སོ་ཞིག་བཞུགས་དགོས་ས་ནོ་ཟེར་མཁན་པོ་ང་དང་ཚར། དེ་བས་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཞུ་མཁན་པོ་ང་དང་ཚར་རེ་ནོ། དེའི་སྟེང་སྒོ་ནས་ང་དང་ཅི་ཚར་ཟེར་ན་ང་དང་དེ་ནས་ཕ་ཡུལ་སྤངས་ཏེ་འོ་ན་ཅི་ཆོག་ཟེར་ནོ་ཟེར་ན་དབེན་པ་བསྟེན་དགོས་ས་ནོ་ཞུ་མཁན་པོ་ཚར་ཧ་ལེ། དབེན་པ་བསྟེན་ན་དེ་ནས་ང་དང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་པོ་ཡ་རིམ་པས་ཉན་པའི་ཁོ་རང་རང་དབང་མེད་པ་འཕེལ་ལ་ནོ་ཤོད་པ་སང་དབེན་པ་བསྟེན་དགོས་ཤེས་པོ་མ་ཁག་ཅན་ཡིན་ནོ་ཞུ་མཁན་པོ་ཚར་སོང་ང་ལེ། ད་དེ་རིང་ང་དང་དེ་བའི་སྟེང་ནས་ད་དབེན་པ་བསྟེན་ཏེ་འོ་ན་ཅི་ཆོག་ས་ནོ་ཟེར་ན་མཉམ་པོ་ད་ང་དང་ནང་ནང་སོ་སོ་ཞིག་འདུག་སྟེ་ཡང་གནས་དབེན་པ་ཞིག་ག་ང་དང་ཉམས་ལེན་ཆོས་ཆོས་ལ་ཡ། དང་པོ་ང་དང་གོམ་པ་ག་ཟུག་སྤེལ་དགོས་ས་ནོ་ཞུ་ན་མཉམ་པོ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་དང་པོ་ང་དང་ཅི་ཆོག་ས་ནོ་ཞུ་ན་ཨི་ཀ་ནས་འདུག་ག་ལེ། ཨེ་ནི་མི་རྟག་པ་དྲན་པའི་ཡ། ཨེ་ནི་ཚེ་བློས་གཏོང་བ་ཞུ་མཁན་པོ་ད་མི་རྟག་པ་བསམ་སྟེ་འདུག་ག་ལེ། མི་རྟག་པ་ཞུ་ན་རྟག་པ་བརྟན་པོ་མེད་མཁན་ནི་རང་བཞིན་འདུག་ག་ལེ། ཅིག་འགྱུར་རེ་ཡོད་མཁན་ནི་འགྱུར་བའི་རང་བཞིན། ཅིག་ང་དང་ཅིག་མཐོང་ཅེས་པོ་ད་རྟག་པ་ཞིག་ཙོགས་ཤིག་དང་བརྟན་པོ་ཞིག་ཙོགས་ཤིག་མཐོང་ཡ་ནོག་ད་ཡིན་ནའང་དོན་ངོ་ཐོག་ག་བརྟན་པོ་མ་ནི་མེད་མཁན་ཅི་ཚང་མ་ཀ་ཅིག་ཀ་ཅིག་ཀ་ཅིག་འགྱུར་མཁན་ནི་རང་བཞིན། འོ་དེ་བོ་ཡང་ཡང་བསམ་སྟེ་ན་དེ་ནས་ཚེ་འདི་བློས་བཏང་བ་ཟེར་ན་ཚེ་ཨིན་ནའི་དོན་དག་ག་ཅིག་ཅོ་ཅེས། ཚེ་ཨིན་ན་ཕི་ཡ་ཨིན་ནའི་བདེ་བ་ནང་སྐྱིད་པོ་ཞིག་ཡོང་ཅེས་ཟེར་ཕི་ཡ་ང་དང་པའི་ལུས་ངག་ཡིད་གསུམ་པོ་དེ་བོ་ཕི་ཡ་བཀོལ་ཅེས་པོ་ཨ་ཟ་མ་ཅིག་བོར་དགོས་ས་ནོ་ཟེར་ཏེ་ད་དེ་བོ་དེ་ཚེ་ཨི་རྐྱང་རྐྱང་བསམ་སྟེ་དེ་ང་དང་ཨི་འཇིག་རྟེན་ནས་ཅིག་ང་དང་ཨི་འཇིག་རྟེན་ནས་ན་ད་རྒྱུ་ནོར་ལོངས་སྤྱོད་ཡིན་འགྲོ། ད་ང་དང་ཁང་པ་ཡིན་འགྲོ། ཨེ་ནས་མིང་ཡིན་འགྲོ། ཐོབ་གོ་ས་ཡིན་འགྲོ། ད་དེ་ཨི་འཇིག་རྟེན་ནས་ཨིན་ན་གཅིག་པོ་ང་དང་འཁྲུལ་ཏེ་ད་ང་དང་མི་ཚེ་འོ་དུ་སྐོར་ལ་མི་བཏང་ཅེས་པོ་ང་དང་ད་ཉམས་ལེན་ནོ་གཙོ་བོ་དེ་རིང་ཨི་བོ་ཡིན་ནོ། ད་ཤོ་ལོ་ཀ་གཅིག་པོ་ཟུག་འདུག་བ་ལེ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་ནི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཨེ་ནི་ཚེ་འདིའི་བློ་དང་རྒྱལ་སྲས་ལག་ལེན་ཡིན་ཞུ་ཡིན་ཅིག་ད་ང་ཏང་ད་ཡང་ནམ་རྒྱུན་ནས་ཙོགས་ལ་ཡང་ང་ཏང་ཚིག་བཞི་པའོ་ང་ལ་ཡ་ཅིག་ཐུགས་བསམ་སལ་ན་དེ་ནས་ཁ་ཐོག་ཀུན་ང་ལ་ཧ་གོ་ཅེས་ལ་ལ་མོ་ཆ་ནོག་ད་སྤྱི་བཏང་ནས་མང་ཆེ་བོ་ང་ཏང་ཨི་ཚིག་བཞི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 ་བཅོས་སེ་ཡ་དོན་ཚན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 ་སྟན་ཀ་ནས་ཨི་ཟུག་པོ་ཚང་མ་མང་ཆེ་བོ་ཚིག་བཞི་པའོ་ང་ལ་ཅིག་ཐུགས་བསམ་སལ་ན་ད་དཔེ་ཆ་མང་པོ་ཞིག་ན་འོ་དེ་ཙོགས་པོ་ཡང་ཕན་ཐོགས་མང་ཆ་ནོག་དེ་ནང་ནས་ང་ཏང་ཡང་ད་བརྗོད་གཞི་ཀུན་སོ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 ་ཡོད་མཁན་ཀུན་ནི་ནང་ད་ཡང་ཨི་ད་ཚང་མ་དེ་ཟུག་མ་ནོག་ད་མང་པོ་ཞིག་ག་དེ་ཟུག་ཡིན་ནོག་ད་ཅི་ནང་དག་ས་ཨི་བོ་ཅི་འདུག་ཞུ་ན་དོན་སྙིང་པོ་འོ་ལྟ་འདི་འདུག་བ་ལེ། སྤྱི་བཏང་ནས་ང་ཏང་མཁས་པ་ཆེན་མོ་ཀུན་ནས་ཕྱག་དཔེ་མཛད་ནས་དང་པོ་གཅིག་ང་ཏང་ཀི་ཏབ་པའི་འགྲོ་ཞིག་ཀི་ཏབ་པའི་ནང་ཅི་ཡོད་པའི་ཅི་བཤད་ཟེར་ཏེ། ཀི་ཏབ་པའི་ནང་དཔེ་ཨི་ཟུག་ཤོད་ཨི་ཟུག་ཤོད་ཨི་ཟུག་ཤོད་ཟེར་ཏེ་ཁ་ཐོག་ག་སྤེ་ར་བ་ཚང་མ་ཞིག་བཤད་ད་ནོག་སོང་ང་ལེ། སྤྱི་བཏང་ནས་མཁས་པ་ཆེན་མོ་ཀུན་ནས་ཀི་ཏབ་རྩོམ་ཚུལ་པོ་དེ་ཟུག་ནོག་ད་དང་དེ་རིང་ཡང་མཁས་པ་ཀུན་ནས་ཅི་བཤད། ཡིན་ན་ཡང་སྔན་མ་ད་ལོ་300 400 500 600 700 1000 2000ཆ་ཚར་མཁན་ཀུན་ནས་མཁས་པས་བརྩམས་མཁན་ནི་ཀི་ཏབ་ཀུན་ན་ལྟ་ན་ག་ཟུག་ཡོད་ཀྱག་ཞུ་ན། ང་ལ་པའི་ཀི་ཏབ་པོ་ཚང་མ་ཞིག་ཁ་ཐོག་ཞིག་ནས་རོབ་ཅིག་ལྟ་ན་ནོག་སོང་ང་ལེ། ལྟ་ན་ནོག་ཟེར་ན་འོ་དེ་བཤད་ད་ནོག་རོབ་ཅིག་ང་ད་དོན་དག་པོ་ཨི་ཟུག་ཞིག་བཤད་ཅེས་ནས་ཟེར་ཏེ། དེ་ནས་དེའི་སྟེང་པོ་ནས་དོན་དག་ཡང་ཚན་པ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 ་ཞིག་ད་པར་ཙོགས་ཤིག་ཡང་ཚན་པ་ཚན་པ་ཙོགས་ཤིག་བཅུ་ཡོད་ན་དེ་བཅུ་དང་པོ་ཨི་བོ་བཤད་ད་དེ་ནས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 ་ཨི་བོ་བཤད་ད་དོན་དག་པོ་ཨི་ཟུག་ཞིག་ཡིན། ཨི་བོ་བཤད་དེ་ཁྱེད་ཅག་ཧ་གོ་ནོག་ཧ་གོ་ན་ཕན་ཐོགས་པོ་ཨི་ཟུག་ཡོད་ཀྱག་དེ་ནས་གནས་སྐབས་པའི་ཕན་ཐོགས་ཨི་ཡོད་ནོག་མཐར་ཐུག་པའི་ཕན་ཐོགས་ཨི་ཡོད་ནོག་ཟེར་ཏེ། འོ་དེ་བོ་བཤད་དེ་ཡོང་ནོག་སོང་བ་ལེ། དེའི་སྟེང་པོ་ནས་ད་དོན་དག་པོ་རྒྱས་པ་བཅོས་ཏེ་ད་ཀི་ཏབ་པའི་མེན་པོ་བཤད་ད་ནོག་སོང་བ་ལེ། ད་རྒྱས་པ་བཅོས་ཏེ་བཤད་ཚར་ཏེ་སྟེང་ནས་ཐ་མ་བོ་སྡོམ་ཞིག་བརྒྱབ་ནོག་ཐ་མའི་ཀོན་ཀླུ་ཞན་ཟེར་འདུག་བ་ལེ། ང་ཏང་ཐ་མའི་མཐའ་སྡོམ་ཞིག་ད་ཐ་མའི་མཐའ་སྡོམ་ཟེར་ན་ད་ཨི་ཡིན་ན་ད་ཀི་ཏབ་པའི་ནང་ཚང་མ་བཤད་མཁན་པོ་ཡང་མདོར་བསྡུས་ཤིག་བཅོས་ཏེ་ང་ཏང་སེམས་མེད་ན་བོར་ཅེས་པོ་ཡང་ན་སེམས་མེད་ན་ཧ་གོ་ཅེས་ཡང་ན་སེམས་མེད་ན་ཉ་ར་བཅོས་ཏེ་བོར་ཅེས་ལ་ཡ་ལ་མོ་ཆ་ཅེས་ཟེར་ཕི་ཡ་རྡོག་རྡོག་ཞིག་བཅོས་ཏེ་བཤད་ད་ནོག་ད་དེ་ན་འོ་ཙོགས་ལ་ཨི་གང་བཤད་དེ་འདུག་བ་ལེ། ཉེ་ཞ་གཟིགས་སམ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་ཟེར་མཁན་པོ་དོན་དག་པོ་མེན་པོ་བཤད་པ། དེའི་ཀ་བཤད་མཁན་ནས་ད་སྙིང་པོ་བོ་ཡོག་པོ་བཤད་དུ་སོང་པ་སང་ཚེ་འདིའི་བློས་བཏང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ཚེ་འདིའི་བློས་བཏང་ཟེར་ན་ད་ཚེ་ཨི་ནེ་ཀ་ཚེ་ཨི་ནེ་ཀ་ཅི་དོང་ཞིག་ང་ཨི་བོ་ཆ་ན་ང་ཨ་བོ་ཆ་ན་ཨི་བོ་དགོས་སོ་ཨ་བོ་དེ་ཟེར་མཁན་ནས་ཚེ་ཨི་ཨི་བསམ་མེད་འདུག་མཁན་ནས་སེམས་པོ་མ་སེམས་ནང་ནས་ཕིང་དགོས་ས་ནོག་ཟེར་དུ་ནོག་ཚེ་ཨི་གཅིག་པའི་དོན་དག་སྒྲུབ་འདུག་མཁན་ནས་སེམས་པོ་མ་བོར་དགོས་ས་ནོག་དེ་བོ་པའི་ཨི་ཟུག་ཅོ་དགོས་ས་མ་ནོག་དེ་བོ་ང་ཏང་ཙམ་ཐུབ་ངོ་ནང་སེམས་ནང་མེད་མཁན་ཅོ་དགོས་ས་ནོག་ཟེར་ཏེ། འདུག་བ་ལེ། ང་ཚེ་ཨི་བ་སྐྱིད་པོ་ཡོང་ན་ཚེ་ཨི་བའི་དོན་དག་ག་ཨི་ཟུག་ཞིག་ཚེ་ཨི་བའི་རྒྱུ་ནོར་ལོངས་སྤྱོད་ཡོང་ན་སྐད་གྲགས་ཆེན་པོ་ཡོང་ན་འོ་ངའི་ཨི་ཨ་མ་ཡིན་ངའི་ཨི་ཨ་ཕ་ཡིན་ངའི་ཨི་ཨ་བོ་ཡིན་ངའི་ཨི་ཨ་བོ་ཡིན་ཟེར་ཏེ་དེ་བ་པའི་ཞེན་ཆགས་ཅོས་ཏེ་འདུག་སེ་དེ་བའི་ཕི་ཡ་པའི་འདུག་བ་ལེ། ད་ང་ཏང་མང་ཆེ་དེ་ཟུག་ཞིག་ཡིན་ནོག་པ། སོང་ཙང་དེ་བའི་དེ་སེམས་པོ་སེམས་ནང་ནས་ཕིང་དགོས་ས་ནོག་ཟེར་ཏེ་ནོག་ད་ག་ཟུག་གི་ཕིང་ཟེར་ན་མཉམ་པོ་མི་རྟག་དྲན་པས་ཟེར་ཏེ་འདུག་བ་ལེ། ད་མི་རྟག་པ་ཡང་ཡང་བསམ་སེ་མི་རྟག་པ་ཟེར་ན་བརྟན་པོ་མེད་མཁན་ནི་རང་བཞིན། ད་འོ་ན་བརྟན་པོ་མེད་མཁན་ནི་རང་བཞིན་པོ་ག་ཟུག་གི་བསམ་དགོས་ས་ནོག་འོ་ན་ཚེ་ཨི་བློས་བཏང་ཅེས་ཚེ་ཨི་ཅི་བློས་བཏང་དགོས་ས་ནོག་ཟེར་ན་མཉམ་པོ། ད་ཚིག་དང་པོ་བ་ཟིག་སང་དེ་ནས་གསལ་པོ་ཆ་ནོག་འདུག་བ་ལེ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་ཟེར་ཏེ་འདུག་བ། ད་དེ་ཅི་ཟེར་ཏེ་ནོག་ཟེར་ན་ཡུན་རིང་འགྲོགས་པའི་ཟེར་ན་དཔེ་ཡུན་རིང་པོ་ཅིག་ང་ཏང་མཉམ་པོ་འདུག་མཁན་ཟེར་ཏེ་ནོག་ད་མཉམ་པོ་ཅིག་ང་ཏང་མཉམ་པོ་འདུག་མཁན། ད་དཔེར་ན་ག་ཟུག་ཞུ་ཆོག་ག་རེད། ད་རང་རང་ཕ་མ་ཙོགས་ཤིག་ཡིན་ན་རང་རང་སྐྱེས་པ་ནས་ཕ་ལ་ང་ཏང་མཉམ་པོ་འདུག་ཟེར་ནོག་རང་རང་མིང་སྲིང་ཡིན་ན་ད་ཆུང་དུས་ནས་ཕ་ལ་ཅིག་ང་ཏང་ཕ་མ་གྲོངས་ཏེ་སྟིང་ཡང་ཧ་ལམ་ཧ་ལམ་ད་ང་ཏང་ཙམ་ཞིག་ད་ག་ད་ཚེ་རིང་རིང་ན་ཡང་དེ་ཚོ་ཅིག་ང་ཏང་མིང་སྲིང་ཀུན་ནང་མཉམ་པོ་ལུས་ཟེར་ནོག་དེ་དེའོ་མ་ན་ལ་ཡང་ང་ཏང་ཅིག་གི་ནང་མི་ཡང་ཕ་མ་མིང་སྲིང་མ་ན་ལ་ཡང་ནང་མི་མ་ནས་མང་པོ་ཡོད་དོ་ནོག་དེ་ཚང་མ་མཉམ་པོ་དེ་ང་ཏང་ཡུན་རིང་འགྲོགས་ཟེར་ནོག་སོང་བ་ལེ། ད་སོང་པ་སང་ཡུན་རིང་འགྲོགས་པའི་མཛའ་བཤེས་ཟེར་ན་མཉམ་པོ་ད་རང་རང་ཡི་ད་སུ་ཡིན་ན་ཡང་ཅིག་ཏུ་བ་ལ་ཡང་ང་ཏང་ཕ་མ་ཡིན་ནའང་འདྲ། ང་ཏང་ཡང་གཉེན་ཚན་ཡིན་ནའང་འདྲ། ཡང་ང་ཏང་དགེ་བའི་བཤེས་གཉེན་ཡིན་ནའང་འདྲ། དེ་ཚང་མ་དང་དེ་ནི་འབྲལ་ལ་ནོག་ཟེར་ཏེ་ནོག་ད་འདུག་བ་ད་དོན་དག་འདུག་བཤད་ན་ཅི་ཞུ་སོང་ཟེར་ན། དེ་ཚང་མ་དཔེ་ཅིག་ང་ཏང་ཆགས་ཏེ་འདུག་དགོས་ས་མ་ནོག་ཟེར་ཏེ་ནོག་དམ་པའི་ཆོས་པོ། དམ་པའི་ཆོས་ངོ་མ་ཞིག་འགྱུར་ར་ལ་ཡ། ཡིན་ན་ཚེ་གཅིག་པོ་བསམ་པ་བཏང་འདུག་ན་དམ་པའི་ཆོས་ངོ་མ་ཞིག་འགྱུར་ར་མ་ནོག་སོང་པ་སང་། ཡིན་ན་ཚེ་གཅིག་པོ་བསམ་ནས་འདུག་ན་དེ་ཆོས་ཤིག་གང་མ་ནས་མ་ནོག་སོང་པ་སང་། ཨི་ཚེ་བོ་བློས་བཏང་དགོས་ས་ནོག་ཟེར་དང་། ཨི་ཚེ་བོ་པས་ཨི་ཚེ་གཅིག་པོ་བསམ་སེ་འདུག་དགོས་ས་མ་ནོག་ཨི་ཚེ་གཅིག་པོ་བསམ་སེ་འདུག་མཁན་པོ་འཇིག་རྟེན་འགྱུར་ར་ནོག་ཆོས་འགྱུར་ར་མ་ནོག་ཞུས་ཟེར་ནོག་དོན་དག་ཅི་ཕི་ཟེར་ན། ང་ཏང་ཨི་ཚེ་བོ་གཅིག་པོ་བསམ་མི་འདུག་ཟེར་དེ་ནི་ང་ཏང་འདོད་ཆགས་སྐྱེ་ཅེས་ཞེ་སྡང་སྐྱེ་ཅེས་གཏི་མུག་སྐྱེ་ཅེས་དེ་ཟུག་མང་པོ་ཡོང་བ་ནོག་པ་ཟེར་དང་། སོང་པ་སང་ཨི་ཚེ་བོ་དེ་ནི་ང་ཏང་ཨི་ཚེ་ཀ་ཡོད་མཁན་ནི་ང་ཏང་རྒྱུ་ནོར་ལོངས་སྤྱོད་ཕ་མ། ཨེ་ནི་ང་ཏང་རང་རང་དགེ་བའི་བཤེས་གཉེན་ཡིན་འགྲོ་ཕྲུ་གུ་ཡིན་འགྲོ་དགེ་ཕྲུག་ཡིན་འགྲོ་ཡང་ནང་མི་ཡིན་འགྲོ་ཡུལ་པ་ཡིན་འགྲོ་ད་དེ་ཚང་མས་ཅིག་དེ་ཚང་མ་ཞེན་ཆགས་བཅོས་འདུག་ཅེས་མེད་ཀྱག་ཅེས་ཟེར་ན་དེ་ཚང་མ་རྟག་པ་བརྟན་པོ་མ་ནི་མེད་ཀྱག་ཞུ་དོན་གང་དེ་དེ་རྟག་པ་བརྟན་པོ་མ་ནི་མེད་པ་སང་དེ་དེ་བོ་ནི་གཅིག་པོའི་ཕི་ཡ་ཅི་དོང་ཞིག་བཞག་འདུག་ན་དེ་ནི་མ་ནི་རྟག་པ་དེ་བརྟན་པོ་མ་ནི་མེད་མཁན་ནི་ཇ་ག་ཞིག་གི་བཞག་འདུག་ཟེར་ན་དེ་རྟག་པ་མ་ནོག་ཞུ་དོན་ད་དཔེར་ན། ད་ཡ་ད་ཨི་ཚིག་ཡོག་པོ་ཡོང་ན་མཉམ་པོ་དེ་ཚིག་གསལ་ལ་ཆར་ཉེ་གཞིགས་སེ། ཡུན་རིང་འགྲོགས་པའི་མཛའ་བཤེས་ཡིན་ན་ཡང་དེ་ནི་པ་རྟག་ པད་མཉམ་པོ་འདུག་ཅེས་ཤིག་མ་ནི་མེད་ཀྱག་དེ་ཀུན་ན་མཉམ་པོ་སོ་སོ་བྲལ་དགོས་ཟེར་ནོག་ཞུ་དོན་དོན་དག་ཅི་ཞུ་ཟེར་ནོག་ཞུ་ན་མཉམ་པོ། དེ་ནི་ང་ཕྲུ་གུ་ཕྲུ་གུ་ཟེར་རིན་ཅིག་གི་ཅིག་ང་ཏང་ཕྲུ་གུའི་རྒྱབ་ལོགས་རྐྱང་རྐྱང་ནས་ཡང་མི་ཚེ་གང་པོ་བུད་ཅེས་མེད་ཀྱག་ད་ཕྲུ་གུའི་དོན་དག་པོ་ད་བཅོ་དགོས་པ། ཡིན་ན་ཡང་རང་རང་ཆོས་རྣལ་མ་ཅིག་བཅོ་དགོས་ས་ནོག་ཧེ་ཟེར་ཏེ་ནོག་ཆོས་པོ་གཙང་མ་ཅིག་མ་བཅོ་ན་ཕྲུ་གུ་ཕྲུ་གུ་ཟེར་རིན་ཅིག་ཨི་ཟུག་ཟེར་རིན་ཅིག་ཨ་ཟུག་ཟེར་རིན་ཅིག་གི་མི་ཚེ་གང་པོ་དེ་ན་བུད་ན་དེ་ཕྲུ་གུ་མཉམ་པོ་པད་ལུས་ས་མ་ནོག་དེ་བོ་མཉམ་པོ་ཉི་མ་གཅིག་ཁ་བྲལ་ཅེས་ཡིན་ནོག་ཟེར་ཏེ་ནོག་ཉི་མ་གཅིག་རང་རང་གཅིག་པོ་ཆ་ཅེས་ཡིན་ནོག་ཧེ་དེ་རེད། སོང་པ་སང་རང་རང་གཅིག་པོ་ཆ་ས་ནས་ཁུར་རྒྱུ་ཞིག་ཡོད་མཁན་བཅོ་དགོས་ས་ནོག་ཟེར་ཏེ་ནོག་ང་ཏང་སྐྱེ་བ་ཕྱི་མའི་ལམ་པོ་ཚང་མས་ཆ་དགོས་ས་ནོག་དེ་བོ་གཅིག་པོ་ཆ་དགོས་ས་ནོག་སོང་པ་སང་ལམ་མ་ཆ་ལ་ང་ཏང་ཅིག་ལམ་རྒྱགས་ཅིག་ཙོགས་ཤིག་ད་ཀམ་སེ་ཀམ་བཅོ་དགོས་ས་ནོག་ཟེར་ཏེ་ནོག་སོང་ང་ལེ། ཡང་ད་དེ་ཟུག་མ་ནི་མང་པོ་ཡོང་ང་ནོག་དཔེར་ན་ད་ག་ཟུག་ཟེར་ན་ད་དང་དེ་རིང་ཨ་མ་གུན་ནི་ནོག་ད་ཕ་མ་གུན་ནི་ནོག་འདི་པར་ད་པེ་ཕྲུ་གུ་རིན་ཅན་ས་ཅན་བཅོས་ཏེ་དེ་རང་རང་མ་ཁྱུད་ན་མ་ལྡན་ན་དེ་འོ་ནས་བཙལ་ཏེ་ཅི་བཅོས་ཏེ་ཡང་ཁྱོངས་སེ་དེ་ཕྲུ་གུ་སློབ་སྦྱོང་ང་བཏང་དེ་སློབ་སྦྱོང་པོ་པེ་ང་ཏང་ཀ་ནས་ཀ་རུ་བཏང་ད་ཁྱུད་མཁན་གུན་ནི་རྒྱ་གར་ལ་བཏང་དེ་ཚང་མ་ཁྱུད་མཁན་གུན་ནི་ཕྱི་རྒྱལ་ལ་བཏང་ཨ་ཟུག་བཏང་ཨི་ཟུག་བཏང་། དེ་ཕི་མི་ཚེ་གང་པོ་ལོ་བཏང་དེ་ན་འདུག་ན་ན་འདུག་སེ་མི་ཚེ་གང་པོ་དེ་ཕི་དང་པོ་ཕྲུ་གུ་ཧྲལ། དེ་ཕྲུ་གུ་བན་ཅིག་ཆེན་མོ་ཆ་ན་མཉམ་པོ་དེ་ནས་ཕྲུ་གུའི་ཕྲུ་གུ་ད་ཚ་བོ་ཚ་མོ་གུན་ཧྲལ། དེ་ཟུག་གི་ཧྲལ་ལེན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 ་ཅིག་མི་ཚེ་གང་པོ་དེ་ཟུག་གི་བུད་ཅེས་པོ། ད་སྤྱི་བཏང་ད་རྒྱལ་ལ་ཞིག་ཡིན་ནོག་པ་ཡིན་ན་ཡང་ད་མཉམ་པོ་མཉམ་པོ་ད་དེ་བོ་མ་ཧྲལ་ཟེར་ཏེ་མེན་ནོག་ཡང་ཕྲུ་གུ་ཕྲུ་གུ་གུན་ན་ལྟ་དགོས་ས་ནོག་ཟེར་ད་མེན་ནོག་པ་ད་ཡིན་ན་ཡང་དེ་མཉམ་པོ་གཟིགས་དགོས་ས་ན་ཅ་ལོ་ཁྲིག་རག་མཉམ་པོ་མཉམ་པོ། དེ་ང་ཏང་རང་རང་དོན་དག་རང་རང་ཆོས་རྣལ་མ་ཞིག་དེ་བང་ཨི་ཟུག་མི་ལུས་དལ་འབྱོར་རྟེན་ཚང་གི་མི་ལུས་རིན་པོ་ཆེ་ཞིག་ཐོབ་སྟེ། མི་གཅིག་གཅིག་གི་དོན་དག་ཞིག་མ་ནི་ལ་དེ་ནི་མི་ཚང་མའི་འགྲོ་བ་རིགས་དྲུག་སེམས་ཅན་ཚང་མའི་དོན་དག་སྒྲུབ་ཅེས་ཞིག་མཛད་དགོས་ཤེས་པོ་མ་ཧྲན་ཏེ་ཁག་ཅན་ཡིན་ནོག་ཞུ་དོ་ནོག་ཚེ་འི་གཅིག་པོ་བསམ་སེ་བཞུགས་དགོས་ས་མ་ནོག་ཟེར་དོ་ནོག་ཚེ་འི་ཕྲུ་གུ་རིན་ཅན་ཡིན་ན་ཙོགས་ལ་ཡ་སྐྱེ་བ་སྔན་མའི་ཕྲུ་གུའང་རིན་ཅན་ཡིན་ནོག་ལ་སྐྱེ་བ་སྔན་མའི་ཨ་མའང་རིན་ཅན་ཡིན་ནོག་ཞུ་དོ་ནོག་དེ་རིང་ང་ཏང་དགྲ་ཡིན་གཅིག་གི་གཉིས་ཡིན་ཟེར་མཁན་གུན་ན་སྐྱེ་བ་སྔན་མའི་ཨ་མ་ཡིན་ནོག་སྐྱེ་བ་རྟིང་མའི་ཕྲུ་གུ་ཡིན་ནོག་གལ་ཏེ་ཕྲུ་གུ་རིན་ཅན་ཡིན་ན། སྐྱེ་བ་རྟིང་མའི་ཕྲུ་གུའང་རིན་ཅན་ཅིག་ཡིན་ནོག་སྐྱེ་བ་སྔན་ག་ས་ཨ་མ་རིན་ཅན་ཡིན་ན་སྐྱེ་བ་སྔན་མའི་ཨ་མའང་རིན་ཅན་ཡིན་ནོག་ཟེར་མཁན་པོ་ང་ཏང་ཐུགས་བསམ་རྒྱལ་ལ་ཞིག་བཅོས་ཏེ་སལ་དགོས་ཤེས་འདུག་བ་ལེ། དེ་འདྲའི་བང་མ་ནི་མང་པོ་ཞིག་གི་ག་ཟུག་ཞིག་ཆ་ནོག་ཟེར་ན། ཡིན་ན་ང་ཏང་ཅིག་མ་ནི་འགྱུར་ཅེས་མ་ནི་མེད་མཁན་ཞིག་ད་དེ་རིང་ཕྲུ་གུ་མ་ནི་རྒྱལ་ལ་བཅོས་རྒྱལ་ལ་བཅོས་རྒྱལ་ལ་བཅོས་པ་སང་ད་དག་ས་དེ་ཕྲུ་གུ་རྒྱལ་ལ་བཅོས་ན་སྟིང་མ་ང་རྒྱལ་ལ་ཆ་ནོག་ཧ་སྟིང་མ་ང་ཟུག་བཅོ་ནོག་ཟེར་ཏེ་དེ་ལྟ་བ་བརྟན་པོ་མ་ནི་མེད་ཀྱག་དེ་མི་རྟག་པའི་རང་བཞིན་ཅིག་ཡིན་ནོག་དེ་རིང་རང་རང་ཙམ་ཁྱུད་ད་རང་རང་ཕ་མ་ཞིག་ཡིན་ན་ཕ་མ་ཞིག་ཡིན་པ་སང་རང་རང་ད་ཚ་ན་ཟེར་ན་མི་རུག་ལས་འགན་ཟེར་ནོག་པ། རང་རང་ལས་འགན་ཅིག་ཡོད་དེ་ནོག་དེའུ་སོང་པ་སང་ཕ་མ་ཞིག་གི་ཚུལ་བོ་ད་མཛད་དགོས་པ། ཕ་མ་ཞིག་ཡིན་པ་ནས་ཕར་ལ་ཕ་མའི་ལས་པོ་ད་མཛད་དགོས་ཁྲིག་རག་དེ་འོས་པ་ཞིག་སོང་ཧ་ལ། རང་རང་ཆུན་ཟ་ནས་ཕྲུ་གུ་ཉ་ར་བཅོ་ཅེས་ཕྲུ་གུ་བི་བི་བཏང་ཅེས་ཡིན་འགྲོ། ཡང་ཕྲུ་གུ་ཁར་ཇི་བཏང་ཅེས་ཡིན་འགྲོ། ཕྲུ་གུ་ཡོན་ཏན་ཅིག་བཏང་ཅེས་ཡིན་འགྲོ། དེའུ་ད་ཕ་མ་ཞིག་ཡིན་པ་ནས་ཕར་ལ་དེ་ཟུག་ཞིག་མཛད་དགོས། ཡིན་ན་ཡང་ཐེབས་གཅིག་གི་གཅིག་ང་ཏང་དེ་ཕྲུ་གུ་མ་ནས་བསམ་རྒྱུ་དྲན་རྒྱུ་མ་ནས་མེད་མཁན་པོ་མཛད་དགོས་ས་མེད་ཀྱག་ཕྲུ་གུ་བོ་རང་རང་ཕ་མ་ཞིག་ཡིན་པ་ནས་ཕར་ལ་ད་ང་ཏང་ཕ་མའི་ཚ་ན་ཟེར་ནང་མི་འདུག་ང་ཏང་ཕར་ཟེར་དོ་ལེ། ང་ཏང་ཕ་མ་ཞིག་ཡིན་པ་ནས་ཕར་ལ་མཛད་དགོས་ཤེས་སེ་རང་རང་ཡི་ལས་འགན་པོ་ད་མཛད་དགོས་ས་ནོག་ད་ཡིན་ན་ཡང་དེ་སང་མཉམ་པོ་མཉམ་པོ་ང་ཏང་རང་རང་དོན་ངོ་མའི་ཆོས་ཤིག་སྒྲུབ་ཅེས་ཤིག་མ་ཆ་ན་དེ་ནས་ཡི་ཚེ་མི་ཚེ་བོ་ཨི་ཟུག་ཨི་ཟུག་གི་ཅིག་མི་ཚེ་མི་གཅིག་གཅིག་ནང་དེ་ཟུག་ག་ལྟ་སྟེ་པའི་མི་ཚེ་གང་པོ་བུད་ན་དེ་ནས་དེ་བོ་རྟིང་མ་པའི་ག་ཟུག་ཅིག་ཆ་ཅི་པ་ད་རྟིང་མ་ཡིན་ངོ་ཞིག་ག་ད་དང་དེ་ན་དེ་ཟུག་གང་མ་ནས་མང་པོ་ཡོད་དོ་ན་ལེ། ད་ཕྲུ་གུ་བོ་མི་ཚེ་གང་པོ་རང་རང་པེ་ནེ་ཡོད་ཀ་ན་ད་ཕྱི་རྒྱལ་གུན་ན་ཅི་ཡོད་ཀྱག་ཞུ་ན་ཨ་བ་ཨ་མ་གུན་ནས་ཁོ་རང་རྒད་པོ་ཆ་ནང་མཉམ་པོ་ཁོ་རང་ཡ་སྐྱག་ཅེས། ཁོ་རང་ངི་མི་ཚེ་སྐྱེལ་ཅེས་སི་ཕི་ཡ་པེ་ནེ་ཞིག་ཟུར་ལ་བོར་ར་ནོག་ལེ། འདུག་ག་དེ་ང་ཏང་རི་ཊ་ཡར་མེན་ཊ་པི་ལེ་ནིང་ཞུས་ཏེ། ང་ཏང་དག་ས་ང་ཏང་རྒན་ཡོལ་ཆ་ནང་མཉམ་པོ། དེ་ནི་ཁོ་རང་ངི་མི་ཚེ་བོ་བདེ་མོ་སྐྱིད་པོ་མཉམ་པོ་སྐྱེལ་བུད་ཅེས་སི་ཕི་ཡ་པེ་ནེ་ཞིག་སོ་སོ་ཟུར་ལ་ཡ་བོར་ཏེ། འདི་པར་ང་ཏང་ལ་དྭགས་སི་ཨ་བི་ལེ་མེ་མེ་ལེ་གུན་ན་དེ་ཟུག་མ་ནི་མེད་དོ་ན་ཙམ་ཞིག་ཡོད་མཁན་པོ་རོབ། ད་མང་པོ་ཞིག་ད་དཔལ་འབྱོར་རང་དཀའ་ངལ་ཡོད་སྔན་མ་ཡོད་མཁན་ཅིག་ཡིན་ན་སྟངས་ཅིག་ཡིན་ནོག་ད་དང་དེ་རིང་ང་ཅིག་ཡོད་དོ་ནོག་པ། ད་ཡིན་ན་ཡང་ཕ་མ་གུན་ན་ཡོད་མཁན་པོ་ཚང་མ་རོབ་པོ་ཕྲུ་གུ་ཨི་ཟུག་བཅོས་པ་ཁོ་རང་གུན་ནས་སྟིང་མའི་ཕི་ཡ་མ་ནི་ཐུགས་བསམ་མ་ནི་མ་ས་ལ་མ་ནི་ཨི་ཟུག་མེད་ད་ལ། དེ་ནས་བང་ཕྲུ་གུ་ཕ་མ་བང་ཅིག་ཆ་ན་མཉམ་པོ་ད་ཡོད་ཚད་པོ་ཚང་མ་ནི་རོབ་ཕྲུ་གུའི་ཀ་ཤལ་ཚར་ཏེ་ནོག་ད་ཕྲུ་གུ་བང་ཅིག་ཆ་ན་མཉམ་དེ་ནས་ཤལ་ཏེ་ན་ཕྲུ་གུ་རྒྱ་གར་ལ་སི་ལ་བཏང་ཕྱི་རྒྱལ་ལ་སི་ལ་བཏང་དེ་ཟུག་ག་བཏང་སྤ། དེ་ནས་བང་ཅིག་ཕྲུ་གུ་ཕྱི་རྒྱལ་ལ་ཆེན་མོ་སོང་རྒྱ་གར་ལ་ཆེན་མོ་སོང་། ད་རྒྱ་གར་ལ་ཆེན་མོ་སོང་ད་ཙ་པིག་ཞིག་ཙ་པིག་ཞིག་རྒྱ་ལ་ཡོད་ད་མི་ཅི་ཤེས་པ་ད་མ་སོང་། ཕྱི་རྒྱལ་ལ་ཆེན་མོ་སོང་བ་ནས་ད་ཕྱི་རྒྱལ་པའི་ཕྲུ་གུ་གུན་ནས་ཆེན་མོ་སོང་ད་ཨ་ཕ་མ་ལྟ་དགོས་ཤེས་སི་གནས་སྟངས་ཤིག་ཡོད་མེད་དེ་ནོག་ཅི་བས་ཟེར་ན་ཕྱི་རྒྱལ་ཨ་ཕ་མ་ནི་ཁོ་རང་ངོ་ནས་ཅིག་ཆུན་ཟ་ནས་ཆེན་མོ་ཆ་ནང་མཉམ་པོ་དེ་ཟུག་ཞིག་སྐྱག་ག་དེ་ཟུག་ཞིག་ཨ་ཟུག་ཅོ་ཡིན་ཟེར་ནས་ཁོ་རང་ངོ་ནས་རི་ཊ་ཡར་མེན་ཊ་ནི་ཕི་ཡ་སེ་བིང་བོར་ཏེ་ཡོང་ང་ནོག་ང་དེ་ལ་དྭགས་ས་དེ་ཟུག་ཞིག་མ་ནི་མེད་དེ་ནོག་མེད་པ་སང་ད་སྡིག་པ་རིག་ཨ་ཕ་ཨ་མ་གུན་ཆེན་མོ་ཆ་ནང་མཉམ་པོ་དེ་ནས་ཁང་བོ་རིག་ག་ཕྲུ་གུ་མཉམ་པོ་ཨི་ཟུག་ཞིག་བདེ་མོ་ཞིག་མ་སོང་ཕྲུ་གུ་དཀགས་པོ་འདུག་བསམ་སྟེ་དེ་ནས་ཕ་མ་ཁ་ཅིག་ད་མ་ནི་ང་རང་ད་ཁང་བ་བིང་སྟན་པ་ཨི་ཀ་འདུག་ན་དེ་ན་ཕྲུ་གུ་གུན་ན་ཀམ་ཕོར་ཊེ་བལ་ཞིག་མེད་ཅེ་འདུག་བསམ་ན་ཅི་བསམ་ན་བསམ་སྟེ་ན་ཁང་བ་བིངས་པ། ད་མིང་ནང་ཨ་ཕ་ཨ་མ་ཁང་བ་ཕིང་མཁན་ད་ཕལ་ཆེར་ནང་པའི་ནང་ནི་མེད་འགྲོ་བསམ་རག་ད་ཡོད་ན་ནི་ད་དཔེ་ཞིག་ཕངས་པ་ཙོགས་ཤིག་ཡིན་ནོག་བདེན་པ་ཁོ་རང་རང་རང་ཕ་མ་ཅིག་སེམས་ནང་དེ་ཙམ་ཅིག་བརྩི་མཐོང་ཅིག་མེད་ན་དེ་ནི་ནང་པ་ཞིག་ད་མ་ནི་དཀགས་པོ་ཡིན་ནོག་ང་དང་སེམས་ཅན་ཐམས་ཅད་དེ་ཐུགས་བསམ་སལ་ཐུབ་ཅིག་པོ་ད་ཧ་ལས་པའི་ཁག་པོ་ཡིན་ནོག་ཡང་རང་རང་ཕ་མ་གཉིས་ཀ་རང་རང་ནང་མ་བོ་ར་ཨི་ཟུག་ཚོར་ཏེ་ཁང་བ་ཞིག་ག་ཕིངས་སེ། དེ་ནས་རང་རང་དེ་ནས་མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཏེ་སྨོན་ལམ་སྐྱོར་ན། ད་ཡ་མཚན་ཅིག་ཡིན་ནོག་ད་ཐུགས་བསམ་པོ་མ་ནི་མ་ས་ལ། ཅིག་ཁ་ནས་ཡ་ཅིག་ང་དང་ཅི་དོང་ཞིག་འདོན་ན་ཙོགས་ལ་ཡ་འདོན་དང་ཕྲུ་གུ་ཆུ་ལོ་གཉིས་པ་གསུམ་པ་ཞིག་ཨོ་མ་ནི་པདྨེ་འོང་ཟེར་ཏེ་དོན་དག་མ་ནི་མ་མཁྱེན་ན་འདོན་མཁན་ཅིག་ཙོགས་ཤིག་ཡིན་ན་ནི་ད་འདོན་ཕོད་ད་འགྲོ། གཞན་ཐུགས་བསམ་ཅིག་ས་ལས་ཧ་གོ་ཡིན་ཅིག་གི་དོན་དག་ཧ་གོ་ཡིན་ཅིག་གི་ད་འདོན་ཁོ་རང་དེ་མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་མཁན་པོ་ཟེར་ཕོད་ཅེས་ཤིག་མ་ནོག་ ཅི་ཟེར་ན་རང་རང་ཕ་མ་བོ་ཕི་ལོག་ག་ཕིངས། ཁང་བ་ཕིངས་སེ། དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཅིག་གི་ཕྱག་ཕུལ་ན་ཡང་ཙ་པིག་ཞིག་ད་ངའི་བསམ་པའི་ནང་ཕུལ་ཙ་པིག་ཞིག་མི་ཕོད་ཅེས་ཙོགས་ཤིག་དེ་ཟུག་ད་དཔེ་དཀགས་པོ་ཞིག་ཡིན་ནོག་ཏན་ཏན་ཆ་ཆེ་ཞིག་ཡིན་ནོག་བསམ་རག་སོང་པ་སང་ངའི་ནང་པའི་ནང་དེ་ཟུག་ཞིག་མ་ནས་མེད་འགྲོ་བསམ་རག་ད་ཁ་ཅིག་ཁ་ཅིག་ཨེ་ནི་ཕ་མ་ཁོ་རང་ཐད་དེ་ཨེ་ནི་ཕ་མ་ཁོ་རང་ཅིག་ཟུར་ལ་ཡ་འདུག་ག་ཟེར་རེ། ཕ་མ་ཁོ་རང་ཟུར་ལ་སྐྱོད་མཁན་ཅིག་ཡིན་འགྲོ། ད་དེ་ཟུག་ཡིན་ན་ཡང་དེ་ནི་རང་རང་ཕ་མ་ང་ཙམ་ཐུབ་ཁོ་རང་ཅིག་ནང་མཉམ་པོ་བོར་ཤེས་སེ་ད་བརྩོན་འགྲུས་མཛད་དགོས་ཤེས་ཁག་ཅན་ཡིན་ནོག་ཅིག་ཕི་ཡ་ཞུས་ན་ཁོ་རང་ཕ་མ་གཞོན་གཞོན་ཡོད་དེ་དུས་ལ་ཡ་ཁོ་ར་ཕ་མ་ཡོད་ཚད་པོ་ཚང་མ་ཕྲུ་གུ་ཉེ་ཞ་ཚང་མའི་ཕི་ཡ་ད་སྐྱག་སེ་ཡོད་དེ་ནོག་ཅི་ཟ་ཅི་ཡོད་པོ། ཁོ་རང་ཕི་ཡ་ང་སྟིང་མ་ཅིག་ཁང་བ་ཕིང་ནོག་བསམ་པའི་རེ་བ་ནི་ཕ་མ་གུན་ནས་ཏན་ཏན་མེད་ཀྱག་ང་དེ་ལ་དྭགས་སུ་ཕ་མ་གུན་ནས་གཞན་མའི་ཁྱིམ་མཚེས་པའི་ཁང་བ་ཕིང་སེ་ཡོད་ན་ཡང་ད་ངའི་ཕྲུ་གུ་ད་ཕ་མ་ཕིང་ཡ་མ་ནོག་ངའི་ཕྲུ་གུ་རྒྱལ་ལ་ཡོད། ཕ་མ་ཚང་མས་དེ་ཟུག་བསམ་སེ་ཡོད་ཀྱག་སྐྱོད་པ་སང་དེ་ཆ་ནས་ཡ། ད་ཨི་སྤེ་ར་མང་པོ་མི་ཞུ་ཅི་ཟེར་ན་ང་དེ་ནང་པ་ཞིག་ན་ནི་མེད་འགྲོ་བསམ་རག་ཡོང་དགོས་ཤེས་མ་ནོག་ད་ཡིན་ན་ཡང་ང་ད་ཅིག་རྟག་པ་བརྟན་པོ་མ་ནས་མེད་མཁན་ནི་མི་ཚེ་ཞིག་ཡིན་ནོག་ཡང་པར་ལ་ཡ་པའི་ཕྲུ་གུ་རེ་བ་བཅོལ་རེ་བ་བཅོལ་རེ་བ་ཚང་མ་ཕྲུ་གུའི་ཀ་བོར། དེ་ནས་བན་ཅིག་ག་ཕྲུ་གུ་པའི་མ་སྐྱོན་བྱུང་། ཡང་ཕྲུ་གུ་བཀྲ་མ་ཤིས་པ་རིགས་བྱུང་། དེ་ཟུག་རིགས་བྱུང་བ་ན་མཉམ་པོ་དེ་ནས་པད་ཁོ་རང་ཕ་མ་མ་ནས་ཁོ་རང་མི་ནང་སྟོར་ཏེ་པད་ཁོ་རང་ང་དང་ཕ་མ་པའི་ཧ་པའི་སེམས་ཁོ་རང་མ་ནས་ང་དང་ཨི་ཟུག་མ་ཆ་འདུག་ག་ལེ། དེ་ཟུག་ག་ང་དང་མཐོང་རྒྱུ་འདུག་ག་ལེ། ད་ཕ་མའི་བརྩེ་བ་དེ་ཟུག་ཅིག་ཡིན་ཀྱང་ད་བདེན་པ་ཁོ་རང་དེ་ང་དང་ཡང་ཡང་ཐུགས་བསམ་སལ་དགོས་ཤེས་ཁག་ཅན་ཡོད། ད་གང་ལྟར་ཅི་ཡིན་ན་ཡང་ཡིན་ན་ཚེ་དོན་དག་པོ་གཅིག་པོ་མ་བསམ་མ་གང་ལྟར་ཕ་མ་ཡིན་པའི་ཆ་ནས་ཕ་མའི་ཕར་ཞིག་ཡོད་འགྲོ། ལས་འགན་ཅིག་ཡོད་འགྲོ། དེ་བོ་མཛད་དགོས་ས་འགྲོ། ཕྲུ་གུ་ཡིན་པའི་ཆ་ནས་ཕྲུ་གུའི་ལས་འགན། དགེ་རྒན་ཡིན་པའི་ཆ་ནས་དགེ་རྒན་ནི་ལས་འགན་ཅིག་ཡོད་འགྲོ། དེ་བོ་མཛད་དགོས་ས་ནོག་ད་ཡིན་ན་མཉམ་པོ་མཉམ་པོ་རེ་དང་ཞོར་ལ་ཡ་དེ་ན་གཅིག་པོ་ཆགས་སེ་མ་འདུག་ག་དེ་ན་གཅིག་པོ་ཅིག་སེམས་ན་བསམ་སེ་མ་འདུག་ག་ང་དང་ཨེ་ནས་ཆོས་རྣལ་མ་ཞིག་སྒྲུབ་དགོས་ཤེས་ཁག་ཅན་ཡིན་ནོག་ཟེར་དོ་ནོག་སྐྱེ་བ་ཡི་གཅིག་པོ་བསམ་སེ་མ་འདུག་ག་དེ་ནས་ཚིག་གཉིས་པ་བོ་ཅི་འདུག་ཟེར་ན། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར་ཏེ། འབད་པས་བསྒྲུབས་པའི་ཟེར་ན་འབད་བརྩོན་བཅོས་ཏེ་ཧ་ལ་ང་ད་བརྩོན་འགྲུས་མང་པོ་བཅོས་ཏེ་བསགས་མཁན་ཟེར་ཏེ་ནོག་འབད་པས་ཟེར་ན་བརྩོན་འགྲུས་མང་པོ་བཅོས་སེ་ཟེར་ཏེ་ནོག་བསྒྲུབས་པས་ཟེར་ན་མཉམ་པོ་བསགས་མཁན་ནས་ཟེར་ཏེ་ནོག་འདུག་ག་ལེ། ང་ད་རྒྱུ་ནོར་ལོངས་སྤྱོད་བསགས་མཁན་ནས། ད་རྒྱུ་ནོར་ལོངས་སྤྱོད་བསགས་ན་མཉམ་པོ་དེ་ནས་རང་རང་གཟུགས་པོའང་མ་ལྟ་འདུག་ག་ལེ། རང་རང་གཟུགས་པོ་ཟུར་མོ་ཡོང་ན་ཡོང་། དེ་ནས་རང་རང་ཅིག་ཁར་ཇི་མ་ཐོབ་ན་མ་ཐོབ། ཡང་རང་རང་ཅིག་ཕ་མ་ནང་མཉམ་པོ་ཡི་ཟུག་མ་ནས་མ་འགྲིག་མཁན་ཆ་ནང་ཆ། རང་རང་མིང་སྲིང་མཉམ་པོ་འཛིང་མོ་ཆ་ནང་ཆ། སུ་མཉམ་པོ་ཅི་ཞིག་ཆ་ནང་ཆ། ད་ཨི་པའི་ཁོ་རང་ངའི་རྒྱུ་ནོར་ལོངས་སྤྱོད་ཅིག་ངས་མ་བསགས་ན་མ་ནས་འགྲིག་ཅེས་མི་རག་ཨོ་ད་ངའི་མིང་སྲིང་གུན་ན་ག་འདྲ་ཡོང་ན་ཡོང་། དེ་ང་རང་མ་ཐོབ་དགོས་ཤེས་རག་བསམ་སེ་དེ་ནས་མ་ནས་བརྩོན་འགྲུས་བཅོས་སེ་མིང་སྲིང་གུན་ནས་སྐལ་ལ་ཡོང་བ་ཁྱོང་ཡང་ཁྱོང་། ད་མ་ནས་དེ་ཟུག་པའི་རེད་པའི་ཐབས་བཅུ་བཏིང་སྟེ། ད་ང་དང་ད་རྒྱུ་ནོར་ལོངས་སྤྱོད་ང་དང་བསགས་ནོག་པ། ད་དེ་བསགས་ནས་རྒྱུ་ནོར་ལོངས་སྤྱོད་པོ་དེ་མི་བའི་མ་ནས་མི་ཚེ་ན་བཀོལ་ཐུབ་པ་མ་ནོག་ལ། ད་ཡང་ཧ་ལས་པའི་དཀགས་པོ་ནོག་འདུག་ག་ད་ཅི་ཟེར་ན་དེ་ཙམ་ཅིག་ཅ་ལག་དེ་བོ་ཀ་མི་བོའི་སྒོ་ནས་བཅོ་ནོག་ཞུ་ན། ཀ་མི་སྒོ་ནས་དེ་བ་དཔེ་ཅ་ལག་ག་བརྣབ་སེམས་ཆེན་མོ་ཡོད་འདུག་ག་ལེ། ཅ་ལག་ག་དཔེ་རྒྱུ་ནོར་ལོངས་སྤྱོད་ལ་ཡང་འདོད་ཆགས་ཆེན་མོ་ཡོད་ཀ་ནས་བཅོ་ནོག་རྒྱུ་ནོར་ལོངས་སྤྱོད་ལ་འདོད་ཆགས་མ་ནས་ཆེན་མོ་ཡོད་ཀ་ནས་མི་སྒོ་ནས་རྒྱུ་ནོར་ལོངས་སྤྱོད་མ་ནས་སྐྱག་ཕོ་ད་མ་ནོག་ལ། འདུག་ག་སོང་པ་སང་ཁོའི་འདོད་ཆགས་ཀ་ཀུན་ནས་བསླངས་ཏེ་མི་ཡ་འཛིང་མོ་བཏང་ནང་འདྲ། མི་ཡ་མགོ་སྐོར་བཏང་ནང་འདྲ། རང་ར་ཕ་མ་མགོ་སྐོར་བཏང་ནང་འདྲ། རང་ར་ནང་མི་ཡ་མགོ་སྐོར་བཏང་ནང་འདྲ། རང་རང་མིང་སྲིང་ཡ་མགོ་སྐོར་བཏང་ནང་འདྲ། དེ་ཟུག་གི་མགོ་སྐོར་བཏང་། ཡང་ན་ཡུལ་ལ་མགོ་སྐོར་བཏང་ནང་འདྲ། རྒྱལ་ཁབ་པ་མགོ་སྐོར་བཏང་ནང་འདྲ། མགོ་སྐོར་བཏང་སེ་པེ་ནེ་བོ་ཐབས་བཏིང་སེ་ད་རྐུ་སེ་ཁྱོང་ནང་ག་ཟུག་ཁྱོང་ནང་ང་དང་ཅིག་ཁྱོང་ཀ་ནས་ཅ་ལག་པོ། དེ་ནས་བདེན་པ་ཁོ་རང་ཅིག་ང་དང་འོ་དེ་མི་བའི་སྐྱག་མ་ནས་ཐུབ་པ་མ་ནོག་དེ་ཁོ་འོ་དེ་མི་བོ་གྲོངས་ཟ་ནས་དེ་ཅ་ལག་པོ་ལུས་ཏེ་ཡོང་བ་ནོག་ལེ། སོང་པ་སང་ཨི་འཇིག་རྟེན་ནི་ཀ་དེ་ཟུག་མ་ནས་མང་པོ་ཞིག་ད་ལྟ་དཔེར་ན་རྒྱ་གར་ལ་དེ་ཟུག་མང་པོ་འདུག་བ་ལེ། ང་རང་ཤེས་མཁན་དཀའ་ངལ་རག་ཅིག་རག་ཟེར་མཁན་ཅིག་དཔེར་ན་ང་ཡ་ར་དགོན་པའི་ཨ་ཟམ་བུ་ནས་བོ་ཊ་ཕམ་ཟེར་ཏེ་ང་ཅག་ཕམ་ཅིག་ཡོད་ཀྱག་དེ་ཨ་བ་ལེ་བའི་ཨ་བ་ལེ་བོ་མ་གྲོངས་སང་ང་ལ་ཡ་ཕེད་པོ་ནུ་མོ་བ་ཡིན། ཕེད་པོ་ཨ་ཅོ་བ་ཡིན་ཟེར་ཏེ་ཟེར་ཀྱག་ལེ། ད་ཡིན་ན་ཨ་བ་ལེ་བའི་ཤི་བོ་ག་འདྲི་ཅེས་མ་སོང་ཀྱག་ད་ཁོ་ནུ་མོ་བའི་ཡིན་ཤག་ཤག་ཅོས་སེ་འདུག་ཀྱག་ལེ། ད་སྟིང་མ་ནུ་མོ་བོ་མནའ་མ་ཁྱེར་མནའ་མ་ཁྱེར་སྟེ་ད་ནུ་མོ་བའི་དེ་ཕམ་པོ་ད་ཕེད་པོ་ང་རང་ཡིན་བསམ་སེ་དེ་ཕེད་པོ་ཅིག་ལས་ཅོ་ཅེས་དང་དེ་ཟུག་ཅོ་ཅེས་འགོ་ཚུགས་པ་ན་མཉམ་པོ་དེ་ནས་ཨ་ཅོ་ཡོངས་ཏེ་ཁྱེད་རང་ཡིན་ཀ་ཅི་ཅོ་ཨི་ལས་པོ་ཨི་ས་ཁྱེད་པོ་ཉན་ཨ་བེ་ཨི་ཟུག་ཟེར་རེ། དེ་ནས་ནུ་མོ་ཉན་ཟེར་ན་མཉམ་པོ་མན་ཀར་ཁྱེད་རང་ཡིན་ན་ཤི་བོ་ཀ་རེ་ཟེར་ཏེ་ཤི་བོ་བདེན་པ་ནུ་མོ་མེད་ཀྱག་ཨ་བ་ལེ་མ་བཏང་ཀྱག་ཤི་བོ་ཡིན་ན་ཡང་ཅ་ལག་པོ་བཏང་ཀྱག་ད་དེ་བོ་བཏང་སེ་ཧ་ལམ་ད་དཔེ་ཆེ། ད་དཔེ་ང་གྲྭ་པ་ཅོས་སང་ང་ལ་ཡ་འོ་དེ་འཛིང་མོ་ཡོངས་ཏེ་དེ་བ་གོར་མེ་ནས་ད་ཀོ་ཊི་ནང་སུ་ཡིན་ནང་དེ་ག་ཀུ་ལིག་བཏང་སེ་དེ་ག་གླ་ཆ་བཏང་སེ་འདུག་ལེ། ད་དེ་བོ་དེ་ཟུག་བོ་རེ་བོ་རེ་བོ་རེ་ད་མ་ནས་ལོ་གསུམ་བཞི་ལྔ་སོང་བ་ཡེ་དེ་ངན་ཅིག་ག་ནས་ད་དེ་ཀུ་ལིག་པོ་བཅགས། ད་དེ་བོ་བཅགས་སེ་ཁོ་རང་ཁོ་དེ་ནས་ད་ཐ་མ་བ་ཁོ་རང་མིང་སྲིང་གཉིས་ཀྱི་ཕེད་པོ་ཅོས་སེ་ཡིན་ཅི་འདུག་ད་ཕལ་ཆེར་ང་ད་སྐྱིལ་པོ་ནས་རྐྱང་ཅིག་བཏང་སེ་འདུག་ལེ། ད་དེ་ཟུག་གནས་སྟངས་ཅིག་ཆགས་ཁན་ཏན་ཏན་ཁོ་རང་ང་ད་རྒྱ་གར་ལ་དེ་ཟུག་མཐོང་རྒྱུ་མང་པོ་འདུག་ལེ། ད་ཨི་ལོ་20་འདྲ་འདྲ་20་ཐལ་ཅིག་ད་མ་ནས་ཏན་ཏན་ཁོ་རང་ཁོང་དེ་ཟུག་ཅོས་སེ་བོར་ལེ། ད་20་ཐལ་ཅིག་བོར་རེ་ཡོད་ན་ད་ཐུགས་བསམ་སེ་རང་དེ་མིང་སྲིང་ཕ་མ་གཅིག་ག་སྐྱེས་ཀ་ནས་མིང་སྲིང་ཡིན་ན་ལོ་20་ཞིག་མ་ཆ་མ་འདུག་ཀྱག་ད་ཐུགས་བསམ་སེ་རང་ཨི་མི་ཚེ་ཙམ་ཞིག་མང་པོ་ཀྱག་མི་ཚེ་བོ་ཨེག་དམ་ཚར་ཆེ་ཞིག་ནོག་དེ་ནས་དེ་ནང་ནས་ལོ་20་ཞིག་ནས་བསམ་པ་མ་སྐྱེ་བུད་ད་ནོག་ལོ་20་ཞིག་ནས་བསམ་པ་སྐྱེ་ཅེས་པོ་ཕྱི་དྲགས་ཏེ་བུད་ད་ནོག་ལེ། སོང་པ་སང་ལོ་40་བུད་ཚར། ད་སྐྱིད་ལ་ལོ་20་ཡོད་ཀྱག་སྐྱིད་ལ་ལོ་20་ནི་ཨི་མིང་སྲིང་གཉིས་ཀ་པར་མ་ཐུག་ན་མི་ཚེ་མ་ནི་ང་རང་མིག་གི་མཐོང་མཐོང་བ་དེ་ཚོ་གི་བུད་ལེ། ངའི་དགོན་པ་ནང་ཉེ་མོ་ཞིག་ཡིན། ཧ་ལས་པའི་ཕངས་པ་ཡིན་ནོག་ལེ། ད་འཛིང་མོ་བཏང་སེ་བཏང་སེ་བཏང་ད་ཡི་ས་ཁྱད་པོ་ཁོང་གཉིས་ཀ་ཁུ་དེ་ཆ་ནོག་ངའི་བསམ་རག་བརྒྱ་ཆ་100་ཐམ་པ་ཆ་མ་ནོག་ཁོང་གཉིས་ཀ་བོར་ཆ་ནོག་ད། སོང་པ་སང་བོར་རེ་སོང་པ་སང་ད་སུ་ཐོབ། ཡང་སེམས་ཅན་གཞན་མ་ཞིག་གི་ཨི་ཟུག་བྱ་ནོག་པ། ད་ཁོ་རང་ཕྲུ་གུ་ཡིན་ན་འདྲ། ཕྲུ་གུའི་མནའ་མ་ཡིན་ན་འདྲ། ཡང་ཕྲུ་གུའི་མནའ་མ་ཞིག་ཡིན་ན་འདྲ། ཡང་མནའ་མ་ཞིག་གི་ག་ན་ག་ཟུག་ཞིག་ཤ་སུ་ཞིག་གི་ཅི་བྱ་ཅང་པ་ད་མེད་ཀྱག་སོང་པ་སང་གཞན་མ་ཕྲུ་གུ་ཞིག་གི་ཕི་ཡ་རང་རང་མི་ཚེ་གང་པོ་རང་རང་མིང་སྲིང་ནང་མ་ཐུག་ན། རང་རང་མི་ཚེ་གང་པོ་ཅིག་ང་དང་ཁོང་ཁྲོ་ཞིག་ཁུར་ཏེ་འཁོན་ཞིག་ཁུར་ཏེ་མི་ཚེ་སྐྱེལ་ན་ད་བདེན་པ་ཁོ་རང་ཏེ་སྟིང་ནས་ཅབ་དམྱལ་བར་སྐྱེ་ནོག་ཐག་ཆད་དེ། ཅི་ཕི་ཡ་ཞུས་ན་མི་ཚེ་གང་པོ་ཧྲོ་ཡོངས་ཏེ་དམྱལ་བ་མ་སྐྱེས་ན་ད་ལས་རྒྱུ་འབྲས་ཡོད་པ་སང་མི་ཚེ་གང་ཐེངས་མ་གཅིག་ཧྲོ་ཡོང་ན་བསྐལ་པ་ནས་བསྐལ་པའི་ང་དང་ཁོང་ཁྲོ་རྒྱུ་མ་བྱུང་ནོག་ད་མི་ཚེ་གང་པོ་ཨ་ངོ་ཡོང་བ་འཁོན་ཁུར་ཏེ་འདུག་སེ་མ་འགྲིག་ག་མ་ཐུག་ན་ང་དང་ཧྲོ་ཁུར་ཏེ་འདུག་ན་ད་བདེན་པ་ཁོ་རང་དམྱལ་བ་སྐྱེ་ཅེས་པོ་ད་ཡིན་ད་ཡིན། ཞུ་ད་ལེ། ཞུ་ད་ས་ད་མ་ཤེས་པའི་དབང་གིས་དེ་ཟུག་ཆ་ནོག་སོང་པ་སང་ཚེ་ཨིན་ནའི་དོན་དག་ག་ཅིག་ང་དང་རྒྱུ་ནོར་ཅ་ལག་ཡིན་ནའང་དེ་ཙམ་ཅིག་ཆགས་ཏེ་དེ་ཟུག་བཞུགས་ན་དེ་ཟུག་ཞིག་སྐྱོན་ཡོད་ཀྱག་ཞུ་མཁན་པོ་ཡི་ག་ཞུས་ཏེ་ནོག་ཅི་ཞུས་ཏེ་ནོག་ཟེར་ན་ཡུན་རིང་འགྲོགས་མ་ནོག་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར་ད་ནོར་རྫས་ཟེར་ན་ད་རྒྱུ་ནོར་ལོངས་སྤྱོད་རྫས་ཅི་ཅ་ལག་ག་ཟུག་ཞིག་ཡིན་ནའང་ཟེར་ད་ནོག་ཤུལ་དུ་ལུས་ཟེར་ན་ད་ང་ད་སྟིང་ནས་ཅིག་ང་དང་ང་ལ་ང་དང་ད་ག་འདར་ཅ་ལག་ཅི་ཞིག་ཡིན་ན་ང་དང་ཤུལ་ཅིག་ལུས་ཏེ་འདུག་ཟེར་མཁན་པོ་ནོག་པ། ད་ཤུལ་ལ་ལུས་ས་ནོག་ཟེར་ན་དོན་དག་བཤད་ན་ཁོ་རང་པོ་ཚར་ཏེ་སྟིང་ནས་ཨིའུ་ལུས་ས་ནོག་ཟེར་དོ་ནོག་སྟིང་པོ་ནས་ལུས་ས་ནོག་ཟེར་དོ་ནོག་གྲོངས་ས་ནས་ཁོ་རང་ཅང་ཅོ་ཅེས་མ་ཐུབ་པ་དེའུ་ཅ་ལག་པོ་ཅབ་ལུས་ཏེ་ཁོ་རང་གྲོངས་ས་ནོག་ཟེར་དོ་ནོག་ཡང་ན་ཕྱོགས་གཞན་ཞིག་ན་མི་ཚེ་གང་པོ་པེ་ནེ་བསགས་སེ་བསགས་སེ་བསགས་སེ་དེ་ནས་ང་དང་ཐ་མ་པོ་དེ་ནས་ཡ་ད་དཔེར་ན་མི་ལི་ནེར་ཡིན་ན། ད་རྒྱ་གར་ལ་ཅི་ཟེར་ནོག་ཀ་རོར་པ་ཏི་ཡིན་ན། དེ་ནས་པེ་ནེ་ས་ཡ་ས་ཡ་ཡོད་མཁན་ནི་མི་ཞིག་ཡིན་ན་ད་ཁོ་ས་ཡ་ཡིན་མཁན་ནི་ནོག་ཟེར་དོ། ཁོ་ཕྱུག་པོ་ནོག་པ། དེ་ནས་ཁོ་ས་ཡ་ཁོ་ཤི་ཟ་ནའང་ཁོ་ས་ཡ་ཤི་ནོག་ད་ཧ་ལས་པའི་དཀོན་མོ་ཡོད་ཀྱག་མི་པེ་ནེ་ས་ཡ་ཡོད་མཁན་ཅིག་མི་ཀ་རོར་ཡོད་མཁན་ནི་པེ་ནེ་ཡོད་མཁན་ནི་ད་ཀ་རོར་ཟེར་ན་ད་ཨི་སྤེ་ར་བོ་ལོ་མང་པོ་ཞིག་གི་སྟིང་ནས་ཉན་མཁན་ནི་མི་ཞིག་ཀ་རོར་ཟེར་ན་མཉམ་པོ་དང་དེ་རིང་ང་ད་མི་100་ཡོད་མཁན་སྒྱེ་མོ་100་ཡོད་མཁན་ཟེར་མཁན་ཙོགས་ཤིག་ཚོར་ར་འགྲོ། ད་གང་ད་དོན་དག་རྡོག་རྡོག་བཤད་ན་ཅི་ཡིན་ན་ཡང་ཨེ་ནས་གསེར་ཀི་ལོ་100་ཟེར་ན་ཡང་ད་དེ་བོ་ལ་རག་ད་དེ་བོ་རིན་པོ་མ་ནི་མེད་མཁན་ཆ་མ་ནོག་གསེར་ཀི་ལོ་100་ཞིག་གི་རིན་ཟེར་ན། གསེར་ཀི་ལོ་100་དེ་རིང་ཡོད་མཁན་ནི་མི་བོ། ད་མི་ཚང་མས་ཁོ་ཟེར་ཀྱག་ཨོ་ཁོ་གསེར་ཀི་ལོ་100་ཡོད་ཀྱག་ཟེར་ན་མཉམ་པོ་དེ་ནི་ཁོ་ཨོ་ཡིན་ང་གསེར་ཀི་ལོ་100་ཡོད་མཁན་བོ་ཡིན་ཟེར་དེ་ན་དེ་ནི་ཁོ་དེའོ་མན། ད་གསེར་ཀི་ལོ་100་ཡིན་ནོག་ཟེར་ཏེ་ཁོ་པའི་འཇིག་རྟེན་ན་ཁོ་བསྒྲགས་ཏེ་ཡོད་པ་སང་ད་དེ་ཁོ་གསེར་ཀི་ལོ་100་བོ་མེད་མཁན་མ་ནི་ཆ་བཅུག་ག་མ་ནོག་ཆ་ཟེར་ན་ཁོ་དེ་གསེར་ཀི་ལོ་100་ཟེར་གྱི་ཨི་ཟ་ཅིག་ཐོབ་སོད་ཀྱག་པ། སོང་པ་སང་ཁོ་ཐབས་ཅི་སྟིང་ནང་ཁོ་རང་མ་ནི་ཁར་ཇི་མ་ཟ་འདུག་ནང་འདུག་ནང་འདུག་དགོས་ནང་འདུག་ཟེར་གསེར་ཀི་ལོ་100་བོ་ཁོ་མ་ནི་མེད་མཁན་བྱུང་ནོག་ཆ་ཟེར་ན་ཁོ་མིང་ཞིག་ཐོབ་སོད་ཀྱག་དེའོ་ཉི་མེད་ཉི་མེད་མཁན་མི་ཆོ་དེ་མ་མགོ་ཤེས་རག་སོང་སྟེ་དེའོ་ཆགས་པ་ཞིག་སྐྱེ་ནོག་ལེ། མིང་ང་ད་དེའོ་རྒྱུ་ནོར་ལ་ཆགས་པ་མ་ནོག་དེ་མིང་ང་ཆགས་སེ་ནོག་ལེ། གསེར་ཀི་ལོ་100་པ་ཟེར་མཁན་ནི་མིང་པོ་ཐོབ་པ་ནོག་པ། ཐོ་རེ་ཁོའི་གསེར་ཀི་ལོ་100་བོ་ང་ཁོའི་སྐྱག་བཏང་ན། དེ་ནས་ཁོ་གསེར་ཀི་ལོ་99་མ་ནི་མེད་མཁན་ཆ་ན་དེ་ནས་ཁོ་གསེར་ཀི་ལོ་100་པ་ཟེར་ཏེ་མིང་ཐོབ་པ་མ་ནོག་པ། སོང་བ་སང་ད་དེ་མིང་པོ་ཆགས་སེ་དེ་ནས་ཀ་རོར་པ་ཏི་ནོག་ཟེར་ན་ཀ་རོར་ཟེར་མཁན་ནི་མིང་པོ་ཆགས། ལག་པ་ཏི་ཟེར་ན་པོ་ལག་ཟེར་མཁན་ནི་མིང་པོ་ཆགས་ཟེར་ན་དེ་ནས་ཁོ་དེ་པེ་ནེ་ཀ་ནས་ཡོག་ག་མ་ནི་ཆ་ཆོག་མ་ནོག་ལེ། ད་ཁོ་ཅི་ཐབས་ཐིང་ན་ཐིང་སེ་ཡོག་ག་ཆ་ཆོག་མ་ནོག་ད་དེ་ང་ཕྱུག་པོ་པ་ཕྱུག་པོ་འདུག་ཡིན་ཧ་ལ་བསམ་སེ་དེ་ནས་མ་ནི་ཟུག་ཆོག་མ་ནོག་ལེ། དེ་མ་བཅོས་ན་མཉམ་པོ་ཁོ་བདེན་པ་དེ་གསེར་ཀི་ལོ་100་པ་ཞིག་ན་ཁོ་100་པ་ཁོ་100་ཡོད་དེ་འཇིག་ཤེས་ན། སོང་པ་སང་དོན་དག་ཅི་ཞིག་ཞུ་ན་རང་རང་ཡང་ང་དང་དུས་རིན་ཆེན་པོ་ཨི་མི་ལུས་རིན་པོ་ཆེ་བོ་རུབ་བཀོད་ལ་བཏང་སྟེ་ཉིན་མཚན་མེད་པ་བརྩོན་འགྲུས་བཅོས་ཏེ་ཉི་མའི་ཁར་ཇི་ཆ་དང་ཆ་བཅུག་སྟེ་མཚན་ནི་གཉིད་ཆ་དང་ཆ་བཅུག་སྟེ་རྒྱུ་ནོར་ལོངས་སྤྱོད་ཅིག་གལ་ཏེ་ང་དང་སྒྲུབ་སྟེ་ཡོད་ན་བརྩོན་འགྲུས་འབད་དེ་བསགས་ཏེ་ཡོད་ན་དེ་བོ་ང་དང་མི་ཚེ་ན་ཕན་ན་མ་ནོག་མི་ཚེ་བོ་ཅབ་བཀོད་ལ་སོང་སྟེ་ནོག་ལེ། འདུག་ག་ཡང་མ་ནི་མང་པོ་ཞིག་གིས་ཅི་ཟེར་ཏེ་ནོག་ཟེར་ན་པེ་ནེ་མ་ནི་མང་པོ་ཞིག་བསགས་སེ་པེ་ནེ་མ་ནི་མང་པོ་ཞིག་བསགས་སེ་དེ་ཟུག་བཅོས་ཏེ་ན། དེ་ནས་ང་དང་པེ་གལ་པེ་ནེ་ཕྲུ་གུའི་ཕྲུ་གུ་ནང་ཕྲུ་གུའི་ཕྲུ་གུ་ཀུན་མ་ནི་རྐང་པ་ལག་པ་མེད་མཁན་ཅིག་ང་དང་སྐྱེ་མ་ནོག་པ། དེ་ཟུག་སྐྱེ་ཅེས་ཡོད་མཁན་ནི་ཧི་སབ་ཅིག་ག་པེ་ནེ་མ་ནི་ཚད་ལས་བརྒལ་བ་ཅིག་བསགས་སེ་བསགས་སེ་ད་བདེན་པ་ཁོ་ར་ད་དམ་པའི་ཆོས་པོ་དེ་བདེན་པ་ཡིན་ནོག་ལེ། ང་དང་མགོ་སྐོར་ཡིན་ནོག་རང་རང་ཡང་མགོ་སྐོར་ཡིན་ནོག་འདུག་ག་ལེ། བདེན་པ་ཁོ་རང་ཅིག་ང་དང་ད་ང་དང་ཨ་ཅག་ནག་ཅིག་ལྟད་མོ་ཞིག་ག་ཇང་གལ་ཅིག་ག་སླེབས་ཆ་ན་དེ་ནས་ང་དང་ཕི་ཏོག་གི་འདུག་ས་ནང་དེ་ཟུག་གི་ཕི་ད་དུས་སྐྱོ་པོ་ཡོད་ན་མཉམ་པོ་གྲ་སྒྲིག་ཅོག་གོ་ཤེས་ནོག་མ་ནི། ཕི་ཏོག་གི་འདུག་ས་བོ་ནང་དེ་ཟུག་པོ་ཕི་ཏོག་མ་ནི་ཨི་ཏུ་མ་ཡོང་ག་ནི་མི་བ་དེ་ནས་ཕི་ཏོག་ཏན་ཏན་ཁོ་རང་སྡུག་པོ་མྱོང་ཅེས། ད་ཅན་ཙ་ནི་འཇིགས་པ་མ་ཡོང་ནང་པ་ཕྱོགས་མང་པོ་ཞིག་ནས་སྡུག་པོ་ཐག་ཆད་དེ་མྱང་ཅེས་ཟིན། འོ་དེ་ཙོགས་ལ་ཡ་བསམ་པ་ང་ལ་བཏང་སེ་ཆེ་ཞུ་ན་ཨི་མི་ཚེ་ཕི་ཡ་རྒྱུ་ནོར་ལོངས་སྤྱོད་ཀ་རོར་ཀ་རོར་བསགས་ལ་དེ་ཟུག་ཅིག་སྐྱག་ཅེས་སི་དུས་ཤིག་ཐོབ་པ་ད་མེད། དེ་ཟུག་ཅིག་སྐྱག་དགོས་ས་ད་མེད། དེ་ཟུག་ཅིག་བསགས་ཏེ་གནོད་པ་བོ་མང་ཡོང་བ་ད་ཅི་པ་ད། དེ་ཟུག་ཅིག་བསགས་ཏེ་ཕན་ཐོགས་པོ་མང་ཡོང་བ་ད་གནོད་པ་གནོད་སྐྱེལ་པོ་མང་ཡོང་བ་ཅི་པ་ད། དོན་དག་ངོ་མ་ཚེ་འདི་ཕྱི་གཉིས་ཀ་ཕན་ཐོགས་ཡོད་མཁན་པོ་ང་དང་དགེ་བ་ཡིན། ཨི་སྐྱེ་བའི་ཀ་ང་དང་ཙམ་ཞིག་ཕན་ཐོགས་ཤིག་ལེན་ཐུབ་ཡིན། ཨི་སྐྱེ་བའི་ཀ་ང་དང་བསགས་མཁན་ནི་ནོར་བུ་ཙམ་ཞིག་ང་དང་ཡུས་ཅོ་ཐུབ་ཡིན་མ་ནི་པ་ད་མེད་ཀྱག་ང་དང་སྒྱེ་མོ་100་མ་ནི་མེད་མཁན་ཅིག་ཡིན་ན་ཡང་ཅི་པ་ད་ཨི་སྒྱེ་མོ་100་བོ་སྐྱག་མ་ཚར་ར་ང་ལ་ང་དང་སྐྱེ་བ་རྟིང་མ་སླེབས་པ་འགྲོ། སོང་པ་སང་ཨི་སྐྱེ་བ་བོ་རྟག་བརྟན་པོ་མ་ནི་མེད་དེ་ནོག་ཨི་སྐྱེ་བ་བོ་མ་ནི་ཤུར་མ་ནི་མེད་མཁན་ཅིག་ནོག་ཡིན་ན་ཡང་སྐྱེ་བ་རྟིང་མ་བོ་བརྟན་པོ་ནོག་སྐྱེ་བ་རྟིང་མ་བོ་ཡོད་ཐག་ཆོད་ཡོད་དེ་ནོག་ཨི་སྐྱེ་བ་བོ་སྐར་མ་གཉིས་གསུམ་ཡོད་པ་ནི་པ་ད་མེད་ཀྱག་སྐྱེ་བ་རྟིང་མ་ཟེར་མཁན་པོ་མ་ནི་ཚར་ཅེས་མ་ནི་མེད་མཁན་ཅིག་ནོག་སངས་མ་རྒྱས་ཚག་པ་སྐྱེ་བ་རྟིང་མ་ནས་ནས་ཁྱ་ཆེ་ཟེར་ནོག་སོང་ང་ལེ། སོང་པ་སང་ཨི་ཁ་གྲངས་ད་སང་ད་ལ་དྭགས་ལ་དེ་ཟུག་ཞིག་ཟེར་དོ་ས་བི་ལེ་ཐུ་བ་གང་ཟེར་ཅིག་ཨོ་ཨིན་ན་མདུན་པོ་མ་ནི་རང་རང་ཨི་མདུན་པོ་མ་ནི་ཅིག་མ་མཐོང་ང་། ཐུགས་བསམ་མ་བཏང་ད་བསམ་པ་མ་བཏང་ཕྲུ་གུ་ཆུང་ཀུན་ནས་དེ་ཅོ་ཚུལ་པོ་མ་མཛད་ད། ཐུགས་ཡང་རིང་པོ། ཕུགས་ཐག་རིང་པོ་ཐུགས་བསམ་སལ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་དེ་ཡོད་ཕི་ཡ་དེ་ནི་རང་རང་ཅིག་ང་དང་རྒྱུ་ནོར་ལོངས་སྤྱོད་བསགས་ན་ཡང་ད་ཨི་ཟོ་ཅིག་ད་ངས་ཅི་བཏང་ནས་བསམ་ཚུལ་ད་ང་རང་ང་བསམ་ཚུལ་ཙོགས་ཤིག་ཡིན་ན་མི་སྐྱ་ཞིག་ཡིན་ན་ནང་མི་ཡོད་མཁན་ནི་མི་སྐྱ་ཞིག་ཡིན་ན། ད་རང་རང་རྒྱུ་ནོར་ལོངས་སྤྱོད་པོ་ད་མ་ནི་མང་པོ་ཞིག་བན་ཅིག་བན་ཅིག་ཆ་ན་མཉམ་པོ་ད་འགྲིག་ད་རང་རང་རྒྱུ་ནོར་ལོངས་སྤྱོད་བསགས་ཅེས་པོ་ཡང་མི་གཞན་མ་ཕན་ཐོགས་བཏང་ང་། ཉལ་བ་ཅན་ན་ཡང་རོགས་བྱོས། སངས་རྒྱས་སི་བསྟན་པ་འཛིན་སྐྱོང་སྤེལ་གསུམ་བཅོ་ཅེས་སི་ཕི་ཡ་ང་དང་ཕུད་མཁན་ཅིག་ཡིན་ན་ཡང་དེའུ་སོ་སོ་ནོག་ལེ། ཅི་ཟེར་ན་རང་རང་དོན་དག་དང་ཚེ་འི་དོན་དག་བཅོས་སེ་མ་ནོག་ག་སྐྱེ་བ་ནས་སྐྱེ་བའི་དོན་དག་དང་གཞན་མ་ཞིག་གི་དོན་དག་བཅོས་མཁན་ཅིག་ནོག་དེའུ་ཆོས་ཤིག་ཆ་ནོག་དེའུ་མ་ནི་ལ་ད་རང་རང་ཕི་ཡ་བཅོས་མཁན་ཅིག་ཡིན་ན་དེ་ཚོ་ཅིག་ཚགས་པ་བཅོས་ན་འགྲིག་གི་ནོག་ག་ཚོད་ཅིག་ད་དཔེར་ན་ངའི་མི་ཚེ་བོ། ད་ཙམ་ཅིག་པེ་ནེ་བསགས་ཏེ་ཡོད་མཁན་ནང་ནས་བརྒྱ་ཆ་25་ཙོགས་ཤིག་བརྒྱ་ཆ་25་ཙོགས་ཤིག་གྲོགས་གུན་ནི་ཕི་ཡ་བསགས་པ། བརྒྱ་ཆ་75་ཙོགས་ཤིག་རང་རང་ཡ་ཅིག་ང་དང་འགྲོ་སོང་བཏང་ཅེས་པོ་དེ་ཚོ་ཐུགས་བསམ་སལ་བ། ད་དེ་ཚོ་ཅིག་ཐུགས་བསམ་སལ་ན་ཕལ་ཆེར་ང་དང་མི་ཚེ་བོ་མི་ནིང་ཕུལ་ཅིག་དོན་དག་ཅིག་ཡོད་མཁན་ཅིག་ཡིན་ནོག་བསམ་པ་ར། དེ་ནང་ནས་ཡང་ད་མ་ནི་མང་པོ་ཞིག་གིས་ཕྲུ་གུ་གུན་ན་ཡང་ང་དང་ཅིག་ཕྲུ་གུ་གུན་ན་ཡང་པེ་ནེ་མ་ནི་བསགས་མི་དགོས་ཤེས་ཀུན་ཙོགས་ལ་བསགས་མི་ཐུབ་ཅེས་ཀུན་ཙོགས་ལ། ངའི་ཕྲུ་གུ་ད་མ་ནི་ལས་ཐུབ་ཅེས་མ་ནི་མེད། ཕྲུ་གུ་ད་མ་ནི་ཅང་གང་བཅོ་ཉན་ཅེས་མེད། ཕྲུ་གུ་ད་མ་ནི་པེ་ནེ་དམར་པོ་ཅིག་ཡང་བསགས་ཐུབ་ཅེས་མེད་ཟེར་ར་ཙོགས་ལ་ཡ་ཕྲུ་གུའི་ཕི་ཡ་ཕྲུ་གུའི་ལས་པོ་ཚང་མ་ར། ད་ཕྱི་རྒྱལ་ལ་དེ་ཚོ་མང་པོ་འདུག་ག་ལེ། ཕྲུ་གུའི་ལས་པོ་རོགས་ཨ་ཕ་མ་གུན་ནས་བཅོས་ཏེ་ལ་པེ་ནེ་མ་ནི་མང་པོ་བཅོས་སེ་སོང་པ་སང་ད་ཕྲུ་གུ་ལས་བཅོ་དགོས་ཤེས་ཅང་མེད་ཀྱག་ད་ཕྲུ་གུ་ལས་མ་བཅོས་ཚུལ་དང་ཕྲུ་གུ་ནང་འདུག་སེ་ཁར་ཇི་ཟེ་འདུག་ནང་འདུག་ཁོ་ར་སོང་ནང་འདུག་ཁར་ཇི་ཟེ་ནང་འདུག་དེ་ནས་མ་ནི་བན་ཅན་སུན་ནས་ཌྲགས་འཐུང་འདུག་འདུག་ག་ལེ། ད་དེ་ཟུག་མ་ནི་ལ་ཡང་སུན་ཏེ་ཌྲགས་མ་འཐུང་ན་ཡང་ཕྲུ་གུ་ཁར་ཇི་ཟེ་འདི་ཟུག་ཅིག་འདུག་སོང་ཙང་པེ་ཕྲུ་གུའི་གཟུགས་པོ་མ་ནི་ཤིག་སེ་པེ་གཟུགས་པོ་ཞིག་མ་ནི་ཀི་ལོ་150་ལེ། འདུག་ག་ལེ། དེ་ཟུག་མང་པོ་འདུག་ག་ལེ། དེ་ནས་དེ་སྟེང་ནས་ཉི་མ་མཚན་ཚང་མ་དེ་ཙམ་དཀགས་པོ་དེ་ཀི་ལོ་150་ཟེར་པ་སང་ད་ཁུར་ཅིག་ཙོགས་ཤིག་ད་ང་དང་ལ་དྭགས་ད་ཆུ་ཁུར་ཅིག་ཇ་རི་ཀེན་ཙོགས་ཤིག་དྲུག་བདུན་ཅིག་ཁུར་རེ་ཙོགས་ཤིག་མེད་ན་ཡ་ཕལ་ཆེར། ད་དེ་ཟུག་ཇ་རི་ཀེན་དྲུག་བདུན་ཅིག་མི་ཞིག་ཁུར་ཏེ་ད་ཨེག་སར་སའིཛ་བཅོ་ཡ་ཀྱག་ད་ང་དང་གཟུགས་པོ་སྐམ་ཆ་ན་ཟུག་ཆ་ན་ཟུག་ཆ་ན་ཧ་ལས་པའི་དཀགས་པོ་ནོག་ལེ། ད་མ་ནི་དཀགས་པོ། ད་ཁ་ཅིག་ད་ཡང་ཁོ་རང་གཟུགས་པོའི་ཆ་ནས་ཟུར་མོ་ནང་དེ་ཟུག་ཡིན་ནོག་ཁ་ཅིག་གི་ད་པེ་གཟུགས་པོ་ཁོ་རང་ཡང་ང་དང་ཡང་དེ་ཟུག་མ་ནི་མེད་ན་ཡང་ཅིག་ཀུ་ཤ་རྒྱག་སེ་ཡོང་མཁན་ཅིག་ཡོང་ད་དེ་སོ་སོ་ནོག་ཡ་ལེ། དེ་བདེན་པ་ཁོ་རང་རང་རང་ཡ་ལེ། ད་དེ་ཟུག་ཡིན་ན་རྒྱལ་ལ་ནོག་ལེ། ཅི་ཟེར་ན་རང་རང་སྐྱེ་བ་སྔ་མའི་ལས་ངན་པ་ཞིག་བསགས་ཏེ་དེ་ཟུག་ཞིག་སོང་སོང་ནོག་ད་དེ་ཆ་ན་ཡང་ཁོ་ལགས་དག་ག་ནོག་དེ་རྒྱལ་ལ་ནོག་བདེན་པ་ཁོ་རང་ང་དང་ཆོས་པ་ཞིག་ཡིན་ན་ཨི་མི་ཚེ་ག་ཟུར་མོ་ཡོང་ན་རྒྱལ་ལ་ནོག་ལེ། ཅི་ཟེར་ན་ཟུར་མོ་ཡོང་ན་སྐྱེ་བ་སྔ་མའི་ལས་པོ་དག་སེ་ཆ་ནོག་དེ་ང་དང་རྒྱལ་ལ་ཅིག་ག་བརྩི་དགོས་སམ། ད་སོང་པ་སང་དོན་དག་རྡོག་རྡོག་པོ་ཅི་ཞུས་ཏེ་ཞུས་ན་མཉམ་པོ་རང་རང་ལ་ད་ག་ད་པེ་ནེ་བསགས་དགོས་མཁན་ཅིག་ཡིན་ན་ད་ཚོད་ཅིག་བན་ཅིག་ག་ང་དང་ཐུགས་བསམ་རྒྱལ་ལ་ཞིག་སལ་དགོས་ཤེས་ཁག་ཅན་ནོག་གི་ཧ་ད་ངས་བན་ཅིག་བཅོས་པིན། ཨི་མི་ཚེ་བོ་ང་མང་པོ་འདུག་ནའང་ལོ་ཨི་ཟུག་ཅིག་འདུག་ག་ནོག་དེ་ནས་མ་ནི་ཐབས་སྡུག་ན་ཡང་མ་ནི་ཨི་ཟུག་ཞིག་མ་ནི་ཆ་ཅེས་མ་ནོག་སོང་པ་སང་ད་ཨི་མི་ཚེ་བོ་གཅིག་པོ་བསམ་པ་བཏང་འདུག་ན་དེ་ནས་ང་དེ་བདེན་པ་ཁོ་ར་ཅིག་ཐུགས་རྒྱང་རིང་པོ་བསམ་བློ་མ་བཏང་མཁན་ཅིག་དེ་ནས་ང་དཔེ་ཐབས་སྡུག་ཅིག་ཙོགས་ཤིག་འགྱུར་ཅེས་ནོག་ཅི་ཟེར་ན་ཨི་མི་ཚེ་བོ་ལོ་གཅིག་མ་ནི་མེད་འགྲོ་ཅིག་པ་ད་ལོ་གཉིས་མ་ནི་མེད་འགྲོ་ཅིག་པ་ད། ཨི་སྐྱེ་བའི་སྟིང་མ་གུན་ནས་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་ཀྱག་སོང་པ་སང་ལོ་བརྒྱ་ཕྲག་སྟོང་ང་ཨི་ལོ་གསུམ་བཞི་བོ་ང་སྐྱིད་པོ་མཉམ་པོ་བུད་དེ་དེ་སྟིང་ནས་ང་སྤང་གོང་དེ་སྟིང་ང་ག་རིབ་པའི་མི་ཚེ་བུད་དེ་ཟེར་ར་ཙོགས་ད་དེ་ཕང་ཨི་ཟུག་ཡིན་ནོག་ད་ག་ཅི་ཞུ་ད་ག་རེ་ང་ད་ལྐུགས་པ་ང་ད་ཅིག་ང་ད་དོན་དག་མེད་མཁན་རྒྱུ་མཚན་མེད་མཁན་ཨི་ཟུག་ཡིན་ནོག་ལེ། ཞུ་ད་སང་དེ་བོ་ཆོ་ག་ཐུགས་བསམ་རྒྱལ་ལ་ཅིག་སལ་དགོས་ཤེས་པོ་མ་ཤི་དེ་ཁག་ཅན་ཡིན་ནོག་སོང་པ་སང་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཞུ་མཁན་པོ་རང་རང་ཅིག་བསགས་ཏེ་ཡོད་མཁན་ནི་རྒྱུ་ནོར་ཅ་ལག་གུན་ནའང་སྟིང་ནས་ལུས་ས་ནོག་རང་རང་ཅིག་ཅང་སྐྱེ་བ་སྟིང་མ་ཁུར་ཏེ་ཤེས་ཤིག་ཡོང་བ་མ་ནོག་ཟེར་ནོག་སོང་བ་ལེ། དེ་ད་གསུམ་པ་བོ་ཅི་ནོག་ཞུ་ན་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར་ཟེར་ཏེ་ང་དང་གཟུགས་པོ་བོ་ལུས་ཀྱི་ཟེར་ན་ལུས་ཟེར་གཟུགས་པོ་ང་དང་གཟུགས་པོ་བོ་མགྲོན་ཁང་ཙོགས་ཟེར་ནོག་ཟེར་ཏེ་ང་དང་གེསྟ་ཧའུ་སི་ཟེར་འདུག་ག་ལེ། དང་དེ་རིང་ང་དང་མགྲོན་པོ་བཞུགས་ས་ཡང་ན་མགྲོན་པོ་བོར་ས་ཁང་པ་མགྲོན་ཁང་ཙོགས་ཟེར་ནོག་ཟེར་ཏེ། ད་མགྲོན་ཁང་ཙོགས་ཟེར་ན་ལུས་ཟེར་ན་རྣམ་ཤེས་ཤིག་ཡོད་ཀྱག་པ་ང་དང་སེམས་པོ། དེ་བོ་ཅི་ཙོགས་ཟེར་ནོག་ཟེར་ན་དེ་མགྲོན་ཁང་བའི་ནང་འདུག་ག་ནས་མགྲོན་པོ་ཙོགས་ཟེར་ནོག་ཟེར་ཏེ་འདུག་ག་ལེ། ད་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་ཟེར་ཏེ་འདུག་ག་ལེ། རྣམ་ཤེས་མགྲོན་པོ་ཅི་ཅོ་ནོག་ཟེར་ན་ལུས་ཀྱི་མགྲོན་ཁང་པོ་བོར་རེ་ཆ་ནོག་ཅེས་ད་ཅི་དོན་དག་ཅི་ཟེར་ན་མགྲོན་པོ་བོ་མགྲོན་ཁང་ནང་པད་འདུག་ག་མ་ནོག་ཟེར་ཏེ་འདུག་ག་ལེ། གལ་ཏེ་མི་བོ་དེ་ནང་པའི་ནང་པད་འདུག་མཁན་ཅིག་ཡིན་ན་དེ་བོ་མགྲོན་ཁང་ཟེར་ར་མ་ནོག་པ། དེ་མི་བོའང་ཀ་ཅ་ལ་ཇ་ག་བ་པད་འདུག་ན་དེ་པད་ཁོ་མགྲོན་པོ་གྱུར་ཏེ་ལུས་ས་མ་ནོག་པ་ཡིན་ནོག་ལེ། ད་ཉི་མ་གཉིས་གསུམ་ཞིག་ལུས་ས་ན་དེ་ནི་མགྲོན་པོ་ནོག་དེ་ནི་ཕ་ལ་ད་མགྲོན་པོའི་རང་བཞིན་པོ་མེད་མཁན་ཆ་ནོག་པ། ད་ཅི་ད་དོན་དག་ཅི་ཞུས་ཟིན་ཞུ་ན་མགྲོན་པོ་ནང་མགྲོན་ཁང་ཟེར་མཁན་པོ་མགྲོན་པོ་ཉི་མ་ཁ་ཅིག་གི་ཕི་ཡ་ཞུ་ནོག་མགྲོན་ཁང་ཉི་མ་ཁ་ཅིག་གི་དུས་ཆུན་ཅིག་གི་ཕི་ཡ་ང་དང་མགྲོན་འདུག་ས་བ་ང་དང་མགྲོན་ཁང་མགྲོན་པོ་བོར་ས་བ་མགྲོན་ཁང་། མགྲོན་པོ་ཟེར་མཁན་མང་དུས་ཆུན་ཅིག་གི་ཕི་ཡ་ཅི་དང་ནི་དེ་ཟུག་ཞིག་ནོག་ཤོད་པ་སང་དོན་དག་རྡོག་རྡོག་ཅི་ཞུས་ཟིན་ནོག་ཞུ་ན་ང་དང་གཟུགས་པོ་བོ་ང་དང་ཨ་ལེ་གནས་སྐབས་ཅིག་འདུག་ས་ཙོགས་ཤིག་ཡིན་ནོག་ཟེར་དུ་ནོག་དཔེར་ན་ང་དང་རྡོ་རྗེ་གདན་ལ་ཆ་མཁན་ཅིག་ཡིན་ན་རྡོ་རྗེ་གདན་ལ་སོང་ཟེར་ན་ང་དང་ནང་ཅིག་ག་ཉི་མ་ཁ་ཅིག་འདུག་ག་ནོག་པ། དེ་ནང་པོ་ང་དང་ཅིག་རུས་སྦལ་ཀུན་རྒྱབ་པ་རུས་པ་ཁུ་དེ་འགྲུལ་ལ་ཙོགས་ལ། ང་དང་དེ་ནང་པོ་ང་དེ་རྒྱབ་པ་ཁུ་དེ་དང་གོན་ཏེ་དེ་ཟུག་མ་ནི་མི་ཚེ་གང་པོ་འགྲུལ་དང་ཅི་ཞིག་མེད་ཀྱག་དེ་ནང་པོ་ཉི་མ་གཅིག་གཉིས་ཤིག་འདུག་ཟེར་ན་དེ་ནང་ནས་བིང་སེ་ཡོང་ནོག་ཁ་ལ་རྡོ་རྗེ་གདན་ནས་ལོག་སེ་ཚར་ཟ་ནས་ལོག་སེ་ཡོང་ནོག་ལེ་སོང་། འོ་དེ་ནང་ཙོགས་ལ་ང་དང་ཨི་གཟུགས་པོ་བ་ང་དང་མགྲོན་ཁང་ཙོགས་ཤིག་ཡིན་ནོག་ཟེར་ན་ང་དང་སྐྱེ་བ་སྔ་མ་ནས་ཡོང་ཀྱག་ཨི་གཟུགས་པོ་ཨི་སྐྱེ་བའི་ཀ་ཐོབ་མཁན་ཅིག་ཡིན་ནོག་ཕ་མའི་ཨེ་ནས་ཁོག་ག་གྲུབ་མཁན་ཅིག་ཡིན་ནོག་སོང་པ་སང་ཨི་གཟུགས་པོའི་ནང་ང་དང་ཨི་སྐྱེ་བ་བ་ནས་ན་ནང་མཉམ་པོ་ང་ལ་མེད་དེ་ནོག་སོང་པ་སང་ཨི་གཟུགས་པོ་ང་དང་མགྲོན་ཁང་ཙོགས་ཤིག་ཡིན་ནོག་ད་ཨི་གཟུགས་པོ་ཡིན་ན་པད་འདུག་ཤེས་ཤིག་ཡིན་ནོག་ཟེར་ན་མ་ནོག་ཟེར། དེ་བའི་ཕི་ཡ་ཨི་གཟུགས་པོ་ཅོ་ཅེས། ཨི་གཟུགས་པོའི་གྲོད་པ་བཀང་ཅེས་ཡིན་ནའང་འདྲ། ཨི་གཟུགས་པོའི་པའི་ཁྲ་གཟིགས་པ་གཟིགས་ཅོ་ཅེས་ཡིན་ནའང་འདྲ། དེ་ཟུག་ཡིན་ནའང་ཨེ་ནི་ང་དང་ཨི་ཟུག་མཛད་དགོས་ས་མ་ནོག་དེ་ནས་མགོ་འཁོར་རེ་བཞུགས་དགོས་ས་མ་ནོག་ཟེར་དང་ཕྱོགས་གཅིག་ནས། ཕྱོགས་གཉིས་ནས་ཅི་ཞུ་ནོག་ཟེར་ན་ཨི་གཟུགས་པོ་བ་ཆགས་ཏེ་འདུག་ག་ལེ། ཨི་གཟུགས་པོ་བ་མི་ཞིག་གི་གནོད་པ་སྐྱེལ་ལ་འགྲོ། ཨི་གཟུགས་པོ་བ་སྡུག་པོ་ཞིག་མྱོང་བ་འགྲོ། ཨི་གཟུགས་པོ་བ་ཅི་གཏོང་ཞིག་ཆ་ནང་མཉམ་པོ་དེ་ནས་ཉེ་ཞང་ཧྲོ་ཡོང་དགོས་ས་མ་ནོག་ཟེར་ནོག་འདུག་ག་ལེ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་ང་དང་ཨི་གཟུགས་པོ་ཡོད་བྱས་ཏེ་ང་དང་སྐྱེ་བཅུག་དགོས་ས་མ་ནོག་ཟེར་དུ་ནོག་ཅི་ཕི་ཡ་ཞུ་ན་ཨི་གཟུགས་པོ་ཨ་ལེ་ང་དང་གནས་སྐབས་ཅིག་གི་ཕི་ཡ་ང་དང་ལག་པ་ཡོད་མཁན་ཅིག་ནོག་ང་དང་པད་ཡོད་མཁན་ཅིག་མ་ནོག་ཟེར་དུ་ནོག་སོང་པ་སང་ཨི་གཟུགས་པོ་བ་ཞེན་ཆགས་བཅོས་ཏེ་ལས་ངན་པ་བཅོ་དགོས་ས་མ་ནོག་ཟེར་དུ་ནོག་ཅི་ཟེར་ན་ཨི་གཟུགས་པོ་གནས་སྐབས་ཅིག་ཡོད་མཁན་ཅིག་ཡིན་ནོག་སྐྱེ་བ་སྟིང་མ་བོ་གཏན་དུ་ཡོད་མཁན་ཅིག་ཡིན་ནོག་སོང་པ་སང་སྐྱེ་བ་སྟིང་མ་བོའི་ གནས་སྐབས་ཅིག་གི་ང་དང་ཨི་ཟུག་ཞིག་གི་ཕི་སྐྱེ་བ་རྟིང་མ་བའི་ཨི་ཟུག་པོ་ང་དང་མི་ཚེ་བོ་ཟེར་ན་མི་རུག་སྐྱེ་བ་རྟིང་མ་བའི་དུས་པོ་ང་དང་ག་འདྲ་ཞིག་ཡོང་བཅུག་པ་བསམ་ན། ད་དུང་རྡོག་རྡོག་ཤོད་ན་ཅི་ནོག་ཞུ་ན། མགྲོན་ཁང་ཞིག་ང་དང་ཨ་ལེ་གནས་སྐབས་ཅིག་ཉི་མ་གཅིག་གཉིས་ཤིག་མགྲོན་ཁང་ཞིག་ཡོད་ན་དེ་མགྲོན་ཁང་པོ་སྲུང་ཅེས་སྐྱོབ་ཅེས་སི་ཕི་ཡ་ང་དང་བདེན་པའི་ཁང་པ་པས་ང་དང་རྟག་པ་བརྟན་པོ་ཡོད་མཁན་ནི་ཁང་པ་བོ་མེད་མཁན་བྱུང་ན་དེ་བོ་མ་འགྲིག་ག་ནོག་ཟེར་ནོག་མགྲོན་ཁང་པོ་ཉི་མ་ཁ་ཅིག་གི་ན་ས་ཞིག་གི་ནོག་པ། ང་དང་པད་ཁོ་རང་གཏན་དུ་ཡོད་ཚེ་ན་ས་འདུག་ས་ཁོ་ང་དང་དེ་བོ་ཁག་ཆེ་ནོག་ཟེར་དང་། རྡོག་རྡོག་བཤད་ན་ཨི་གཟུགས་པོ་ཨི་སྐྱེ་བའི་གཟུགས་པོ་ཁག་ཅན་མ་ནོག་སྐྱེ་བ་རྟིང་མ་ནང་རྟིང་མའི་ཨི་གཟུགས་པོ་ཡི་ཅོ་ལ་ཨི་གཟུགས་པོ་ཅི་དང་ཞིག་སྒྲུབ་པ་ལ་དེ་ནི་སྐྱེ་བ་རྟིང་མ་ནང་རྟིང་མའི་གཟུགས་པོ་རྒྱལ་ལ་ཐོབ་ཅེས་ཤིག་དང་སྐྱེ་བ་རྟིང་མ་ནང་རྟིང་མ་བདེ་སྐྱིད་པོ་མེད་མཁན་བྱུང་ན་དེ་བོ་ནོར་འཁྲུལ་ཡིན་ནོག་ཞུ་ཚུལ་ནོག་ཅི་ཕི་ཡ་ཞུ་ན། ཨི་གཟུགས་པོའི་ཀ་ང་དང་ཨི་གཟུགས་པོ་བོ་ང་དང་མགྲོན་ཁང་ཙོགས་ཤིག་ནོག་དེ་ང་ན་ཡོད་མཁན་ནི་ང་དང་སེམས་པོ་མགྲོན་པོ་ཙོགས་ཤིག་ནོག་དེ་མགྲོན་པོ་ཤི་ཟ་ནས་ང་དང་དེ་གཟུགས་པོ་བོར་ཏེ་ཆ་ནོག་ཟེར་དོ་ནོག་མགྲོན་པོས་བོར་ཟེར་དོ་ལ་བོར་ཟེར་ན་མཉམ་པོ་ཨི་སྐྱེ་བའི་ཀ་བོར་ཆ་ནོག་སྐྱེ་བ་རྟིང་མ་ཨི་མགྲོན་པོ་ཆ་ག་ས་མགྲོན་ཁང་པོ་སྐྱེ་བ་རྟིང་མ་ཆ་མ་ནོག་ཞུ་ཚུལ་ནོག་དེ་བོ་ཚར་ལེ། དེ་བོ་སོང་པ་སང་ཡ་ནི་ཚེ་འདིའི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཞུ་ཡིན་ཅིག་ཚེ་འདིའི་བློས་བཏང་དགོས་ཟེར་ནོག་ཟེར་ན་མཉམ་པོ་ད་ཚེ་ཨི་ལྟོ་གོས་གཏམ་གསུམ་མ་ཆགས་ཏེ་ཚེ་ཨི་གཅིག་པོ་བསམ་སྟེ་ཨི་མི་ཚེ་ན་ལས་ཅི་ཞིག་མཛད་ན་ཡང་ཨིན་ན་ཚེ་དོན་དག་རྐྱང་རྐྱང་སྒྲུབ་ཡིན་མ་བཞུགས་ས། ཡ་ནི་ང་དང་ཨི་ཚེ་ཨི་གནས་ཀ་ཅིག་ལས་འགན་ག་ཟུག་ཞིག་ཡོད་དང་དེ་བོ་མཛད་དེ་མཛད་དེ་ཅིག་དེ་ནི་ང་དང་ཉིན་མཚན་དུས་དྲུག་པ་དུས་གསུམ་མ་ཡ་ནི་ང་དང་ཅིག་ཡ་ནི་ང་དང་ཆོས་རྣམ་དག་ཅིག་སྒྲུབ་དགོས་ཤེས་པ་ཧ་ལས་པའི་ཁག་ཅན་ཡིན་ནོག་ཟེར་ཏེ་ནམ་རྒྱུན་དེ་ཟུག་ཞུ་ནོག་གསུངས་པ་རེད། ད་དེ་བོ་ཟེར་ན་ད་སྤྱི་བཏང་ནས་ད་དེ་བོ་ཞུ་ཟ་ནས་ནམ་རྒྱུན་ཡང་ཅིག་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་གསུམ་ཟེར་ཚོགས་ཕྱོགས་མང་པོ་ཞིག་ང་དང་ཐུགས་བསམ་གསལ་པོ་ཞིག་མ་ནི་ཁག་ཅན་ཡོད་དོ་ནོག་ད་དེའི་སྐོར་ལ་ཡང་ང་དང་དུས་མང་ཞིག་ཐོབ་ན་ང་དང་ཅིག་ཞུ་ཡིན་ཞུ་ཡིན་ཞུ་ཡིན། ཨ་ལེ་གནས་སྐབས་ཅིག་ཡང་ང་དང་རྩ་བ་གསུམ་པོ་ཞུ་ན་མཉམ་པོ་ད་ང་དང་ད་ཕྱོགས་བཅུ་ནས་ཨི་ཟུག་ཞིག་ནོག་ཡ་ལེ། རྩ་བ་གསུམ་ཞུ་མཁན་པོ་ང་དང་ཅི་བསམ་དགོས་ས་ཀྱག་ཞུ་ན་མཉམ་པོ་ད་ཨིན་ན་ཚེ་རྒྱུ་ནོར་ལོངས་སྤྱོད་ལ་ཡ་ཆགས་པ་མི་སྐྱེ་ཅེས་སི་ཕི་ཡ་མི་རྟག་པ་བསམ་ཅེས་དང་ཆགས་པ་མི་སྐྱེ་ཅེས་སི་ཕི་ཡ་ཅི་མཛད་དགོས་ས་ཞུ་ན་ཨེ་ནི་ཤི་ཅེས་པོ་ཏན་ཏན་ཡིན་ནོག་ཟེར་མཁན་པོ་ཐུགས་བསམ་གསལ་པོ་བསམ་དགོས་འདུག་ག་ལེ། ད་ཤི་ཅེས་པོ་ཏན་ཏན་ཅི་ཕི་ཡ་ཡིན་ནོག་ཟེར་ན་མཉམ་པོ་ཨེ་ནི་ང་དང་ལོ་155ནས་ང་ལ་སྐྱེ་ག་ནས་མི་སུ་གཅིག་གཅིག་ཡང་ད་རུང་ལུས་ཏེ་མི་རུག་ལྟོས་སང་ཟེར་ཏེ་ནོག་འདུག་ག་ལེ། སོང་པ་སང་ང་དང་དེ་ན་ཙོགས་ལ་ཡ་པད་ཨི་ཀ་ལུས་ཤེས་ཅན་ཅིག་མ་ནོག་ང་དང་ཆ་ནོག་ཟེར་ཏེ་ནོག་ཤི་ཅེས་ཅན་པོ་དེ་ཚོ་ག་ཀོན་ཕོརམ་ནོག་ཨི་ཡུལ་སང་ལོ་རྒས་ང་ལ་ཡ་པེ་ཁོ་རང་ང་དང་འོ་ད་སྨན་པ་མཁས་པ་ཡོང་ཀྱག་བླ་མ་མཁས་པ་ཡོང་ཀྱག་ཐ་ལེ་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ང་དང་འོ་དེ་མི་ཀུན་ལ་ཧ་གོ་ཅེས་སི་ཕི་ཡ་ཨེ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་ཏེ་ནོག་ལེ། དེ་ན་ཙོགས་ལ་ཡ་དགྲ་བཅོམ་པ་གྲངས་ལས་འདས་པ་ཞིག་ཕེབས་ཀྱག་ཁོང་པད་བཞུགས་ནང་བཞུགས་ཅེས་ས་ཏན་ཏན་ཡོད་འགྲོ་དེ་ཡིན་ན་ཡང་ཡོད་དེ་ནོག་དེ་ཡིན་ན་ཡང་ང་དང་ཨི་མི་ཀུན་ལ་ཡ་མི་ཕལ་པ་ཀུན་ལ་ཡ་ཧ་གོ་ཅེས་སི་ཕི་ཡ་ཉེ་ཞ་ཀུན་པད་འདུག་ཅེས་མེད་ཀྱག་ཧེ་པན་ཅིག་ག་ཆ་གོ་ས་ནོག་པད་འདུག་ཅེས་ཅན་ནི་རང་བཞིན་ཅིག་མ་ནས་མེད་ཀྱག་ཆ་གོ་ས་ནོག་ཟེར་ཏེ་དེ་ཧ་གོ་ཅེས་སི་ཕི་ཡ་ཁོ་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་ན་མཛད་དེ་ནོག་སོང་པ་སང་དེ་ཡོད་ཀ་ནས་ང་དང་ཧ་གོ་གི་ང་དང་ཅང་གང་ནུས་པ་མེད་ཀ་ནས་མི་ཕལ་པ་རང་ཅིག་ཡིན་ནོག་སོང་པ་སང་ང་དང་ཤི་ཅེས་པོ་ཏན་ཏན་ཡིན་ནོག་ཟེར་མཁན་པོ་ང་དང་དེ་ཀ་ནས་ཧ་གོ་སོང་ཨ་ལེ། ད་ཤི་ཅེས་ཏན་ཏན་ཡིན་ན་ཨེ་ནས་ད་ནི་ཅིག་ད་ཤི་ཅེས་ཏན་ཏན་ཡིན་ནོག་ད་ཡིན་ན་ང་རྒད་པོ་ཞིག་སོང་སྟེ་ཤི་ནོག་ད་སོང་པ་སང་རྒད་པོ་ཞིག་ཤི་ཅེས་ཚགས་པ་ད་ལོ་ནང་མོ་ང་ཆོས་ཤོད་ལ་ཅང་ཁོམ་མ་མེད་རག་ངས་རྒད་པོ་ཞིག་སོང་སྟེ་ཆོས་ཡིན་བསམ་པའི་དེ་ཟུག་བསམ་མཁན་མ་ནས་མང་པོ་ཡོད་དོ་ནོག་སོང་པ་སང་རྩ་བ་གཉིས་པའོ་དེ་ཡོད་ནོག་གི་ནམ་འཆི་ཆ་མེད་ཟེར་ཏེ་དོན་དག་ཅི་ཞུས་སོང་ནོག་ཞུ་ན་མཉམ་པོ་ནམ་ཤི་ཟེར་མཁན་པོ་མ་ནས་ཅང་གང་པ་ད་མ་ནས་མེད་ཀྱག་ནམ་ཤི་མ་ནས་རྟག་པ་མ་ནས་མེད་ཀྱག་ནམ་ཡིན་ནང་ཤི་སྲིད་པ་ནོག་ཟེར་ཏེ་ཐ་ལེ་ན་ཐོ་རེ་ང་ཏོག་གི་སང་ཨི་ཤི་ཅེས་སི་དུས་པོ་ང་ལའང་སླེབས་སྲིད་པ་ནོག་ཟེར་ན་འདུག་ག་ལེ། སོང་པ་སང་ནམ་ཤི་ཅང་པ་ད་མེད་ཀྱག་ཟེར་མཁན་པོ་ང་དང་ཡང་ཡང་ཐུགས་བསམ་གསལ་དགོས་ས་ནོག་ཅི་ཟེར་ན་ནམ་ཡིན་ནང་ཤི་སྲིད་པ་ནོག་ཐོ་རེ་ཤི་སྲིད་པ་ནོག་ཡིན་ན་ཅི་པ་ད་ཡིན་ན་ལོ་ངའི་ལོ་ཐ་མ་ཡིན་འགྲོ། སོང་པ་སང་ཨི་ལོ་ཨི་ས་ག་ཟླ་བ་ངའི་བཀོད་ལ་མ་ནས་མི་བཏང་ཅི་ཟེར་ན་ཡིན་ན་ལོ་ཐ་མ་ཡིན་འགྲོ། འདུག་ག་ལེ། འོ་ད་ཕྱག་ཅིག་ཕུལ་ཅེས་ནང་དེ་རིང་ཕུལ། ཡིན་ན་ལོ་ཨ་ཕུལ། དག་ས་ཕུལ། ཨི་ཟླ་བའི་ནང་ཕུལ། འདུག་ག་ལེ། ཟླ་བ་རྟིང་མ་ཡོད་ད་མེད་ཅི་པ་ད། ཕྱག་ཅིག་ཕུལ་ནང་དེ་རིང་ཕུལ་ལན་ཐོ་རེ་ཡོད་ད་མེད་ཅི་པ་ད། མ་ཎི་ཞིག་འདོན་ན་ཡང་ཨི་ཟླ་བའི་ནང་འདོན་ནས་རྟིང་མ་ཟླ་བ་ཡོད་ད་མེད་ཅི་པ་ད། ཁ་འདོན་ཅིག་མཛད་ན་ཡང་ཨི་ལོ་ན་མཛད་ནས་རྟིང་མ་ལོ་ཨ་ཡོད་མེད་ཅི་པ་ད། དེ་བོ་ཡང་ཡང་ཐུགས་བསམ་གསལ་དགོས་ས་ཀྱག་ལེ། འདུག་ག་དེ་བོ་ནམ་འཆི་ཆ་མེད་ཞུ་མཁན་པོ་ནོག་ནམ་ཤི་མ་ནས་སུའང་ཅང་པ་ད་མེད་ཀྱག་ཞུ་མཁན་པོ་ནོག་ད་ཤི་ཅེས་དེ་ཡིན་ཐག་ཆད་དེ་རག་ནམ་ཤི་ནས་ཏན་ཏན་པ་ད་མེད་རག་ད་ནི་འཇིག་རྟེན་ནས་བྱ་བ་ཕལ་པའི་ནང་མགོ་འཁོར་ཏེ་མ་ནས་མི་འདུག་ཟེར་མཁན་པོ་ནོག་ད་འཆི་བའི་ཚེ་ཆོས་མིན་པ་གང་གིས་ཡང་ཕན་མི་ཐོགས་པ་ཡང་ཡང་བསམ་ཅེས་པོ་ནོག་ཤི་ཟ་ནས་ང་དང་ཆོས་པོ་མ་ནས་གཞན་མ་ཅི་ཡང་ཕན་ཐོགས་མ་ནོག་ཟེར་མཁན་པོ་ཡང་ཡང་ཐུགས་བསམ་གསལ་དགོས་ཟེར་ཏེ་ད་དེ་བས་ཉི་མ་མཚན་ཚང་མ་ཅིག་ང་དང་ཙམ་ཐུབ་ཐུབ་ཅིག་ང་དང་དག་ས་ང་དང་ད་དག་ས་ང་དང་ཁ་ཆེ་ཀུན་ནས་ང་དང་ད་ཉིན་ད་གང་ལྟར་ཉི་མ་གཅིག་ལ་ཐེངས་མ་ལྔ་ཐེངས་མ་དྲུག་ང་དང་ཉི་མ་ཤོ་ཚོགས་ས་རེད། དེ་ནི་ང་དང་དེ་ང་དང་ཅིག་ཆོས་པོའང་དེ་ང་དང་འཆི་བ་ངེས་པ་ནམ་འཆི་ཆ་མེད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་མི་ཕན་པ་སོགས་དེ་ཙོགས་དང་དེ་ནི་ང་དང་ཡང་ནམ་རྒྱུན་ནས་སྐྱབས་འགྲོ་ཞུ་ཤེས་པོ་ནང་དེ་ནི་ང་དང་ངེས་འབྱུང་འཁོར་བའི་ཉེས་དམིགས་བསམ་དགོས་ཤེས་པོ་ནང་དམྱལ་བ་ཡི་དྭགས་དུད་འགྲོའི་ཉེས་དམིགས་བསམ་དགོས་ཤེས་པོ་ནང་སྐྱོན་ཡང་ན་སྡུག་བསྔལ་བསམ་དགོས་ཤེས་པོ་ནང་ཡང་ཐར་པའི་ཡོན་ཏན་པོ་ཡང་ཡང་ཐུགས་བསམ་གསལ་དགོས་ཤེས་དང་། དེ་ནང་ནས་ཡང་གཅིག་ང་དང་དལ་བ་བརྒྱད་དང་འབྱོར་བ་བཅུ་ཐོབ་པའི་དལ་བ་བརྒྱད་དང་དལ་འབྱོར་བ་བཅུ་ཚང་མ་ཚང་སྲིད་མཁན་ཨི་མི་ལུས་རིན་པོ་ཆེ་རྩ་ཅན་ཡིན་མཁན་པོ་ཡང་ཡང་བསམ་དགོས་ས་ནོག་ཡང་དེའུ་མ་ན་ལ་ང་དང་ད་ཨི་མི་ལུས་བཀོད་ལ་མ་ནི་མི་དང་དེ་ང་དང་སེམས་ཅན་སྡུག་བསྔལ་བ་ཡང་ཡང་བསམ་པ་བཏང་སྟེ་དེ་ང་དང་སྙིང་རྗེ་སྐྱེ་བཅུག་དེ་ནས་སྙིང་རྗེ་དེའི་སྒོ་ནས་ང་དང་བྱང་ཆུབ་ཀྱི་སེམས་དེ་ཙོགས་སེ་ང་དང་འོ་ད་ལམ་བླ་མའི་རིམ་པའོ་ཡང་ཡང་ཐུགས་ཀ་ཅིག་དྲན་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ད་ཉམས་ལེན་ཟེར་ནའང་དེ་ན་ཡིན་ནོག་ཆོས་ཆོས་ཟེར་ནའང་དེ་ན་ཡིན་ནོག་ལ། འོ་དེ་ཙོགས་ཤིག་ཞུ་ཡིན། དེ་ནས་ཡང་དེ་རིང་མདོར་བསྡུས་ཤིག་ཅོས་ཏེ་ང་དང་། མི་རྟག་པ་བསམ་སྟེ་དེ་ནི་ཚེ་འདི་བློས་བཏང་བ་ཞུ་མཁན་པོ་ད་ཚེ་ཡིན་ན་ཡང་དོན་དག་མགོ་འཁོར་ཏེ་བཞུགས་ཤེས་མེད་ཀྱག་དབུ་འཁོར་ཏེ་བཞུགས་ཤེས་མེད་ཀྱག་ཟེར་མཁན་ནི་དོན་དག་པོ་མདོར་བསྡུས་ཅིག་དེ་ཟུག་ཞིག་ཡིན། ཚང་མ་ལ་ཐུགས་རྗེ་ཆེ།